གངས་རི་རྩྭ་ཐང་ཕ་ས་ཕ་ཡུལ་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། སྐུ་ཁམས་བཟང་། ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ནི་དབང་ཆེན་ལྷ་མོ་ཡིན། ལྷན་རྒྱས་སྐུ་ཁམས་བཟང་། ང་བྱམས་པ་རྡོ་རྗེ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་སྒྲོལ་དཀར་ལྷ་མོ་ཡིན། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་ནང་དུ་མུ་མཐུད་དུ་མཚོ་སྔོན་མགོ་ལོག་སྐོར་གཏོང་རྒྱུ་ཡིན། རྨ་ཡུལ་མགོ་ལོག་ནི་གེ་སར་རྒྱལ་པོའི་ཕ་ས་ཕ་ཡུལ་དང་རྟ་རྒྱུག་རྒྱ་འཇོ་བྱས་ནས་ཀླད་རྒྱན་ཁྲི་ལ་བཀོད་པའི་ས་ཆ་ཡིན། དེ་ཡང་མུ་མཐའ་མེད་པའི་མགོ་ལོག་རྩྭ་ཐང་དུ་གེ་སར་རྒྱལ་པོའི་ངོ་མཚར་གནའ་ཤུལ་ཧ་ཅང་མང་པོ་ཡོད་ལ། ཡུལ་མི་ཀུན་གྱིས་གླིང་གེ་སར་རྒྱལ་པོའི་སྒྲུང་ལ་དུས་ཤེས་ཆེན་པོ་བྱེད་ཀྱི་ཡོད། རེད། གཟིགས་མོ་ལྷན་རྒྱས། རྟ་རྩལ་ལ་མཁས་པའི་མི་རིགས་ཤིག་ཡིན་པའི་ཆ་ནས། མགོ་ལོག་པས་གེ་སར་ལ་བཟུང་བའི་དད་འདུན་དང་དགའ་ཞེན་ཚང་མ་དུས་རྒྱུན་གྱི་འཚོ་བ་དང་འབྲེལ་ནས་ཡོད། རྟ་ཐོག་གི་ཟློས་གར་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་མང་པོ་འཛོམས་པས། དེ་རིང་དེའི་སྐོར་ལ་རྒྱུས་ལོན་ཞིག་བྱེད། རེད། གྲོགས་པོ་རྣམ་པ། མགོ་ལོག་རྩྭ་ཐང་ཆེན་མོ་ནི་འདི་གའི་ཡུལ་མི་རྣམས་ཀྱི་འཚོ་རྟེན་ཡིན་པས། ཁོ་ཚོས་ཐབས་བརྒྱ་ཇུས་སྟོང་གིས་རང་བྱུང་གི་ཁྱིམ་གཞིས་འདི་ལ་སྲུང་སྐྱོབ་བྱེད་ཀྱིན་འདུག་སྤྱི་ཕན་ཁོར་སྲུང་པ་དཔའ་ཆེན་རྒྱལ་གྱིས་ཕ་ཡུལ་གྱི་རི་ཀླུང་ལ་རང་ནུས་ཅི་ལྕོགས་ཀྱིས་སྲུང་སྐྱོབ་བྱས་དང་བྱེད་བཞིན་པ་རེད། དེས་ན་དེ་རིང་ང་ཚོས་ཁོ་ལ་རྒྱུས་ལོན་ཞིག་བྱེད། དེ་རིང་གི་དགའ་ཚལ་ཚན་པའི་ནང་དུ་གླུ་པ་བསོད་བཀྲ་དང་གླུ་མ་ཟླ་བ་ཚེ་ཤིང་གཉིས་ཀྱི་མཉམ་ལེན་རྨི་ལམ་དམར་པོ་དང་སྨོན་གླུ་བཀྲ་ཤིས་གླུ་ཆུང་སོགས་འབུལ་རྒྱུ་ཡིན་པས། ཚང་མས་གསན་གཟིགས་གནང་བར་དགའ་བསུ་ཞུ། འགྲུལ་བཞུད་གསར་པ། མཐོང་ཐོས་གསར་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་ འགོ་བརྩམས། ཕ་མེས་ཀྱི་གཅེས་ནོར་འཚོ། རིག་གནས་ཀྱི་སྦྲང་རྩི་མྱོང་། གཟིགས་མོ་ལྷན་རྒྱས། བོད་ཀྱི་ཟློས་གར་སྐོར་ང་ཚོའི་ལེ་ཚན་ནང་ཐེངས་མང་པོ་བཏང་ཡོད། དེ་ནི་བོད་ཀྱི་ཐུན་མིན་གྱི་རིག་གནས་ཤིག་ཡིན་པའི་ཆ་ནས། བོད་ཀྱི་ཐུན་མོང་མ་ཡིན་པའི་མཛེས་བྱེད་ཀྱི་ལྟ་བ་ཞིག་མཚོན་ཡོད། གེ་སར་རྒྱལ་པོའི་སྒྲུང་གི་ཤུགས་རྐྱེན་འོག་འདི་གའི་ཟློས་གར་ལ་ངོ་མཚར་མང་པོ་བསྐྲུན་ཡོད། དགའ་བདེ་རྫོང་ལུས་སྔོན་དགོན་པར་བྱུང་བའི་རྟ་ཐོག་ཟློས་གར་ནི་གསོན་ཉམས་དོད་ལ་ལྟ་རིན་ཡོད་པ་ཞིག་ཀྱང་རེད། དེ་ཡང་དུས་ཆེན་སྐབས་སུ་དགོན་པའི་གྲྭ་པ་ཚོས་སྲོལ་རྒྱུན་གྱི་གོས་ལྭ་གྱོན་ནས་རྩྭ་ཐང་ཐོག་རྟ་རྒྱུག་བྱས་པ་དང་། གླིང་གེ་སར་རྒྱལ་པོའི་རྣམ་ཐར་འཁྲབ་པ་རེད། ཡ་སྐུ་ཚེ་རིང་། དེ་ན་ད་ལྟ་འཁྲབ་ཡག་གི་རྣམ་ཐར་དེ་གེ་སར་རྣམ་ཐར་ནང་གི་ཚན་པ་གང་ཅན་པོ་རེད། ད་ད་ལྟ་ང་ཚོས་འཁྲབ་བཞིན་པའི་རྣམ་ཐར་འདི་ཡིན་ན། སྤྱི་ཁྱབ་ཀྱི་གེ་སར་གྱི་རྣམ་ཐར་ཧ་ཅང་རྒྱ་ཆེ་བ་གཏིང་ཟབ་པ་གྲངས་མང་པོ་མང་ཟིག་ཡོད་ན་ཡང་། ད་ད་ལྟ་ང་ཚོས་འཁྲབ་བཞིན་པའི་རྣམ་ཐར་འདི་གེ་སར་གྱི་རྣམ་ཐར་གྱི་ནང་གི་རྟ་རྒྱུག་རྒྱ་འཇོ་ཟེར་གོ་ནོ་འཁྲབ་ཚན་འདི་རེད། ལགས་སོ་ལགས་སོ། དེ་ན་ད་རྟ་རྒྱུག་རྒྱ་འཇོ་དེ་ང་ཚོ་གི་གེ་སར་རྣམ་ཐར་ནང་ཇི་མ་ཇི་བཞིན་འཁྲབ་རེད་དང་ཡང་ན་བསྒྱུར་བཅོས་གཏོང་གི་ཡོད་རེད། ད་རྟ་རྒྱུག་རྒྱ་འཇོ་འདི་སྤྱི་ཁྱབ་ཀྱི་དུས་ཚོད་ཀྱི་ཁུར་གི་སྐབས་ཐོག་སྐབས་ཐོག་བསྟུན་འདུག་གི། ད་དུས་ཚོད་ཙི་གི་ཁོམ་ན་ཡང་རིང་སེ་འཆམ་གྱི་ནི་འདྲ། དུས་ཚོད་དེ་འདྲའི་མ་ཁོམ་ན་ཡང་ཐུང་སེ་འཁྲབ་གྱི་ནི་འདྲ། ཡང་འཁྲབ་ཚན་དེ་ཉུང་ཙམ་ཉུང་ཙམ་བསྡུས་བཏང་ནས་འཁྲབ་གོ་ནི་འདྲ། དེ་འདྲའི་ཟིག་རེད། ལགས་སོ། དེ་ན་ད་ང་ཚོ་གེ་སར་གྱི་རྣམ་ཐར་ནང་ནས་རྟ་རྒྱུག་རྒྱ་འཇོ་གི་རྣམ་ཐར་རིང་པོ་དེ་ཇེ་ཐུང་གཏོང་དགོས་ན་ད་ཁོང་ལ་སྒྲིག་མཁན་ཅིག་ཡོད་ཀྱི་རེད། དེ་སྒྲིག་མཁན་དེ་སུ་ཡིན་གྱི་རེད། ད་དེ་སྒྲིག་མཁན་དེ་འཁྲབ་གཞུང་སྒྲིག་མཁན་ཟེར་ན་ཆོག་གི། ཡང་ན་ད་འཁྲབ་གཞུང་རྩོམ་མཁན་ཟེར་ན་ཆོག་གི། ད་རྣམ་ཐར་གྱི་སྐོར་དུ་ཡིན་དུས་དེང་སང་གི་རིག་གནས་ཀྱི་ཆ་ནས་བཤད་ཕྱོགས་ཀྱི་རྣམ་ཐར་སྒྲིག་ཟེར་ནོ་མ་གཏོགས་ཡང་ཙམ་གྱི་ཐ་སྙད་དུ་ཡང་ཅིག་མི་འགྱུར་ནི་ཙམ་ཟིག་རེད། ལགས་སོ། དེས་ན་ད་རྣམ་ཐར་སྒྲིག་མཁན་དུ་ཡིན་ན་ང་ཚོ་དགོན་པ་གི་དགོན་བདག་དེ་ནས་མཁས་དབང་ཧོང་དཀར་རྡོ་རྗེ་ཚང་ཟེར་ཁོ་ནོ་དེ་ཚང་རེད། ལགས་སོ། དེ་ན་འཁྲབ་མཁན་ཡིན་ན་ང་ཚོ་ལུང་སྔོན་དགོན་པ་གི་དགེ་འདུན་པ་ཤ་སྟག་ཡིན་གྱི་རེད་དམ། འཁྲབ་མཁན་ཡིན་ན་ལུང་སྔོན་དགོན་པ་གི་དགེ་འདུན་པ་ཤ་སྟག་རེད། ལགས་སོ། ང་ཚོ་འདི་ན་འཁྲབ་མཁན་འཁྲབ་སྟོན་པ་50་ནང་བཞིན་ཡོད། ལགས་སོ་ལགས་སོ། སྤྱིར་ཡིན་ན་ང་ཚོ་ས་ཆ་སོ་སོ་ལ་ད་ གེ་སར་གི་རྣམ་ཐར་འཁྲབ་ཡ་དེ་རྣམ་པ་མང་པོ་ཞིག་འདུག་ལ། ཡིན་ན་ཡང་ད་རྟ་ཐོག་ནས་འཁྲབ་ཡ་དེ་ཏོག་ཙམ་དཀོན་པོ་འདྲ་རེད། རེད། ཡིན་ན་འདི་རྟ་ཐོག་ནས་གེ་སར་གི་རྣམ་ཐར་འཁྲབ་ཡ་གི་ད་རྣམ་པ་འདི་ལ་ག་རེ་ཟེར་གི་རེད། གེ་སར་ད་རྟ་ཐོག་གི་འཁྲབ་གོ་རྒྱུ་འདི་རྟ་འཆམ་ཟེར། ད་གེ་སར་རྟ་འཆམ་ཟེར་དེ་བྱ་གོ་ནི། གེ་སར་རྟ་འཆམ། དེ་ན་གེ་སར་རྟ་འཆམ་དེ་ང་ཚོའི་ལུང་སྔོན་དགོན་པ་ནང་དར་ཚུལ་དེ་ཅི་འདྲ་ཅིག་རེད། ལུང་སྔོན་དགོན་པ་མཚོན་ན་ད་ཕྱི་ལོ་1980ཐམ་པ་ལོ་དར་ནོ་དེ་མོ་ཟིག་རེད། ད་དེ་གནས་སྐབས་དེ་གསེར་རྟ་སོང་འདུག་གི། གསེར་རྟ་ནས་བསླབས་པས། དེ་ནས་གསེར་རྟ་ནས་ད་གེ་སར་གི་རྣམ་ཐར་བསླབས་ནས་མི་ཚད་ད་རུང་དེའི་ཐོག་བོད་གི་རིག་གནས་ཀྱི་ཆ་ནས་བཤད་ན། ད་རྣམ་ཐར་ཆེན་པོ་བརྒྱད་ཀྱི་ནང་ནས་ཅིག་དྲི་མེད་ཀུན་ལྡན་གྱི་རྣམ་ཐར་ཟེར་ཡ་འདྲ་བོ། ཨ་ནི་ཅིག་འདི་སྣང་ས་འོད་འབུམ་གྱི་རྣམ་ཐར་འདྲ་བོ། དེ་འདྲའི་མང་པོ་ཅིག་བསླབས་པས། དེ་ནས་གྲོལ་ཐོན་ནོ་དེ་འདྲ་ཟིག་རེད། རེད། སྐབས་དེ་དུས་རྟ་ཐོག་འཁྲབ་གི་རེད་ཡིན་ན་རྐང་ཐོག་འཁྲབ་གི་རེད། སྐབས་དེ་དུས་ད་80ཐམ་པ་གི་ལོ་རེད། དེ་ནས་ཚུར་ཡོང་དུས་གི་ད་རྐང་འཆམ་ཅན་པོ་རྐང་ཐང་ལ་འཆམ་གོ་ནོ་དེ་རེད། ད་སྐབས་དེ་ནས་བཟུང་ནས་ད་ང་ཚོའི་ས་གེ་སར་གི་རྣམ་ཐར་འདི་ཧ་ཅང་དར་ཁྱབ་རིམ་པས་རིམ་པས་སོང་ནོ་དེ་རེད། ད་མཚོ་སྔོན་ཞིང་ཆེན་ན་ཐོག་དང་པོ་རྣམ་ཐར་འདི་ཐོག་དང་པོ་དར་ས་དེ་ང་ཚོའི་དགོན་པ་ཡིན་ནོ་དེ་མོ་ཟིག་རེད། དེ་ན་ད་རྟ་ཐོག་ང་ཚོ་རྐང་ཐོག་ནས་མི་འཆམ་ནས་རྟ་ཐོག་འཆམ་ཡག་གི་རྒྱུ་མཚན་འདྲ་དེ་ག་འདྲ་ཡིན་ན། ད་དེའི་རྒྱུ་མཚན་དེ་སྤྱི་ཁྱབ་གི་རྐང་ཐང་ང་འཆམ་ན་རྟ་ཐོག་ནས་འཆམ་ན་གང་ཡིན་ན་དེ་ཁིར་གི་སྒྱུ་རྩལ་ཟིག་གི་རྣམ་པ་དེ་མོ་ཟིག་རེད། སྒྱུ་རྩལ་གི་རྣམ་པ་ཡིན་དུས་ད་དཔེར་ན་དེ་གི་རྟ་ཐོག་ནས་འཆམ་སྟངས་ནས་ཡིན་ན་ལུས་གི་རྣམ་འགྱུར་འདོན་སྟངས་དང་ཡང་ན་ངག་གི་རྣམ་འགྱུར་འདོན་སྟངས་གང་གི་ཆ་ནས་ཡིན་ན་ཧ་ཅང་ཉམས་དོད་པོ་འདྲ་འདྲ་ཉམས་རྫིག་པོ་འདྲ་འདྲ་དེ་མོ་གི་ཡོང་ནོ་གི་རྒྱུ་མཚན་གཅིག་དེ་དེ་ཡོད་གི། གཉིས་ནས་ད་གེ་སར་ནོར་བུ་དགྲ་འདུལ་མཚོན་སོང་ནས་ན། སེར་པོ་ཧོར་གྱི་གཉའ་ཤིང་དང་ནག་པོ་བདུད་ཀྱི་ཁ་གནོན། འགྲོ་དྲུག་འདྲེན་པའི་དེད་དཔོན་ཟེར་དེའི་བཤད་ཁྱེར་འོང་དུས། ད་ཁོང་རིགས་ཡིན་ན་ཡང་ཧ་ཅང་དེ་གི་རྣམ་པ་འདྲ་བོ། ལྷས་སྤྲུལ་པའི་རྟ་ཆིབས་ཡོད་པ་དང་ལྷས་སྤྲུལ་པའི་མི་གི་ད་སེམས་ཅན་གྱི་འགྲོ་དོན་མཛད་གི་ཡོད་པ་དེ་འདྲའི་ཅིག་ཡིན་དུས། ཡང་ལས་དང་རྟེན་འབྲེལ་གྱི་སྨོན་ལམ་གྱི་དབང་གིས་ཡང་དེའི་རྣམ་པ་དེ་དེ་ལྟར་དུ་འཆམ་ན་ཡག་གི་ཟེར་རྒྱུ་རྒྱུ་མཚན་གཅིག་དེ་དེ་ད། གཉིས་དེ་ད་འུ་ཚོ་བོད་དང་མཚོན་ནས་ཅིག་བོད་ཆོལ་ཁ་གསུམ་མི་ཞིག་ཡོང་ནས་ན། ད་ང་ཚོའི་ས་མ་ར་མདོ་སྨད་ས་དེ་མདོ་སྨད་རྟ་ཡི་ཆོལ་ཁ་ཟིག་ཡོང་དུས། མི་དེ་ཚོ་ཧ་ཅང་དེ་གི་བོད་མདོ་སྨད་གི་མི་དེ་ཚོ་ཧ་ཅང་རྟ་དགའ་ནས་དེ་འདྲ་ཡིན་དུས་ཡང་རྟ་ཐོག་ནས་འཆམ་ན་ཡང་ཉམས་ཅིག་སྤྲོ་མོ་འདྲ་འདྲ་དོད་པོ་འདྲ་འདྲ་དེ་འདྲ་ཡོད་གི་བསམ་རྒྱུ། ད་རྒྱུ་མཚན་དེ་མོ་གི་ཐོག་ནས་འཆམ་ནི་འདྲ་འདྲ་དེ་འདྲ་རེད། ལྷག་ཏུ་ཡིན་ན་ང་ཚོ་རྟ་རྒྱུག་རྒྱ་འཇོག་ལྟ་བུ་འདྲ་ཡིན་ན་རྟ་ཐོག་ནས་འཁྲབ་ན་ཁུ་རུ་ངེས་ས་དེ་པོ་ཡིན་གྱི་ར། དེ་ལས་ཁོ་ན་རྟ་རྒྱུག་རྒྱུ་ཡིན་ན་མི་གི་དེ་འདྲ་བཟོ་ང་ཚོ་གི་ཉམས་མི་སྟོན་ནས་ཐད་ཀ་གི་རྟ་ཆེ་ན་ཡོད་ཀ་ར། ད་ངེས་ས་གི་དེ་འདྲ་གི་དོན་སྙིང་འདྲ་ཡོད་ཀྱི་རེད་ལ། ཡོད་ཀྱི་རེད་མོ། ལགས་སོ་ལགས་སོ། ད་ད་ལྟ་ཡིན་ན་ང་ཚོ་འདི་ལུང་སྔོན་དགོན་པ་ནང་ན་ང་ཚོ་གི་གེ་སར་གི་རྣམ་ཐར་མ་ཡིན་པ་གཞན་པ་གི་རྣམ་ཐར་ག་འདྲ་ཅིག་ཡོད་པ་རེད། གེ་སར་གི་རྣམ་ཐར་མ་ཡིན་པའི་ད་རྣམ་ཐར་མང་པོ་ཡོད་ནི་རེད། ད་ལྟ་ངས་གོང་ནས་བཤད་ནོ་བོད་གི་རྣམ་ཐར་ཆེན་པོ་བརྒྱད་གི་ལས་མཚོན་པའི་ད་རྣམ་ཐར་མང་པོ་འཁྲབ་ནི་རེད། དཔེར་ན་དེ་གི་འདི་མི་ལ་རས་པའི་རྣམ་ཐར་འདྲ་འདྲ། དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་འདྲ་འདྲ། དེ་འདྲའི་མང་པོ་འཁྲབ་ནི་རེད། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་འདི་ལྟ་བུ་མཚོན་སོང་ནས་ན། ད་ལྟར་ང་ངས་ཅིག་མང་པོ་འཁྲབ་པས། དེ་ནས་ཕྱོགས་སོ་སོ་ཅིག་གདན་ཞུ་ཡིན་འདུག་གི་མང་པོ་འཁྲབ་པས། དེ་ནས་ཅིག་མང་ཚོགས་ཀྱི་ཡང་རྒྱབ་སྐྱོར་དང་གདེང་འཇོག་དགའ་བསུ་ཡང་མི་དམན་པ་ཐོབ། དེ་ནས་ཅིག་རྒྱལ་ཁབ་རིམ་པ་གི་ཡང་ཅིག་འདི་ནས་གདེང་འཇོག་འདྲ་འདྲ་ཡིན་འདུག་གི་དགའ་རྟགས་འདྲ་འདྲ་བཞིན་དེ་མོ་ཡིན་ནོ་རྣམ་པ་དེ་མོ་ཞིག། ད་ལྟ་རྣམ་ཐར་ཚོགས་པ་ན་མི་ག་ཚད་ཡོད་རེད། ད་ལྟ་རྣམ་ཐར་ཚོགས་པ་ན་མི་50་ནང་ཟིག་ཡོད་རེད། ད་ཆེས་གཞི་རྒྱ་ཆེས་ཆེ་དུས་མི་ག་ཚད་ཡོད་རེད། གཞི་རྒྱ་ཆེས་ཆེ་དུས་ད་ན་ནིང་ཆུ་མགོ་ལོག་ཁུལ་གི་གདན་ཞུ་ཡིན་འདུག་གི་མགོ་ལོག་ཁུལ་ར་སོང་བའི་སྟོན་པའི་རྣམ་ཐར་འཁྲབ་ནི་རེད། ད་དུ་སུ་ཁ་བར་ཡིན་ན་ད་མི་ཕལ་ཆེར་200་ཟིན་ལ་ཉེ་བ་ད་དེ་འདྲའི་གི་ཆ་བ་རེད། ལགས་སོ། དེ་ན་རྣམ་ཐར་འདི་ནང་ནས་ད་མི་སྣ་གཙོ་བོ་དེ་ང་ལ་ངོ་སྤྲོད་ཅིག་གནང་རོགས། རྣམ་ཐར་འདིའི་ནང་ནས་མི་སྣ་གཙོ་བོ་ཡིན་ན་ད་ཁོ་གེ་སར་ནོར་བུ་དགྲ་འདུལ་ཟེར་གོ་ནོ་དེ་རེད། འདི་གླིང་གི་སེང་ལྕམ་འབྲུག་མོ་རེད། སེང་ལྕམ་འབྲུག་མོ། ལགས་སོ་ལགས་སོ། འདི་ཨ་ཁུ་ཁྲོ་ཐུང་རེད། ཁྲོ་ཐུང་རེད། ལགས་སོ་ལགས་སོ། འདི་སྤྱི་དཔོན་རོང་ཚ་ཁྲ་རྒན་ཟེར་གོ་ནོ་དེ་རེད་མོ། ཨོ་ཡ་ཡ། ཁོང་ཡིན་ན་དེ་ནས་དེ་གི་ཆི་ཞིག་དགའ་བདེ་ཆོས་སྐྱོང་བེར་ནག་ཟེར་དེ་བཞག་གོ། ལགས་སོ། ད་གེ་སར་རྟ་མཆོག་འདི་འདྲ་ཡིན་ན། ད་ཆུང་ཚད་ཡིན་ན་འདྲ། ནང་དོན་གྱི་ཆ་ནས་ཡིན་ན་འདྲ། ཁོ་རང་གི་རིགས་ཀྱི་དབྱེ་བ་དེ་གང་འདྲ་ཅིག་ཡོད་རེད། ད་རིགས་དབྱེ་བ་གི་ཐོག་ནས་བཤད་ན་ཧ་ཅང་མང་པོ་རེད། རྟ་ཐོག་ནས་འཁྲབ་གོ་ནོ་དེའི་ཐོག་ནས་སོང་ན་ཡང་ཧ་ཅང་རིགས་མང་ནི་རེད། ད་དཔེ་མཚོན་ཙམ་ཁ་ཁར་དུ་དྲངས་ནས་ཡིན་ན། རྟ་ཐོག་ནས་འཁྲབ་གོ་ནོ་ད་རྟ་རྒྱུག་གི་སྐོར་ནས་རྟ་ཐོག་ནས་འཁྲབ་གོ་ནོ་དེ་མོ་རེད། དེ་ནས་ཧོར་གླིང་གི་སྐོར་དེ་ཡང་རྟ་ཐོག་ནས་འཁྲབ་གོ་གི། དེ་ནས་ཅིག་ད་གེ་སར་གི་སྒྲུང་གི་སྐོར་ནས་བཤད་སོང་དེ་ཅིག་གཉའ་གླིང་གི་སྐོར་དེ་ཚོ་ཡང་རྟ་ཐོག་ནས་འཁྲབ་གོ་ནི་འདྲ་འདྲ། ཡང་ན་དེ་འཁྲུངས་གླིང་གི་སྐོར་དེ་ཚོ་ཡང་རྟ་ཐོག་ནས་འཁྲབ་གོ་ནི་འདྲ་འདྲ། དེ་འདྲའི་གི་ཡང་རིགས་མང་པོ་རྟ་ཐོག་ནས་འཁྲབ་གོ་ནི་དེ་མོ་རེད། གཟིགས་མོ་ལྷན་རྒྱས། ལུང་སྔོན་དགོན་པའི་རྟ་ཐོག་ཟློས་གར་ཚོགས་པའི་འཁྲབ་སྟོན་པ་ཚང་མ་དགོན་པའི་གྲྭ་པ་ཡིན་པ་མ་ཟད། ཐ་ན་སེང་ལྕམ་འབྲུག་མོ་ཡང་གྲྭ་པས་འཁྲབ་པ་རེད། སྔོན་མའི་མི་གྲངས་45་ནས་ད་ལྟ་མི་གྲངས་80་ལྷག་ལ་འཕར་ཡོད། ཆེས་མང་བའི་སྐབས་སུ་མི་གྲངས་200་ལྷག་ལ་ཟིན། རྟ་ཐོག་གི་ཟློས་གར་འདི་ཁོང་ཚོས་ད་དུང་སྣང་ས་འོད་འབུམ་དང་འགྲོ་བ་བཟང་མོ། རྒྱལ་པོ་ནོར་བཟང་ལ་སོགས་པ་སྲོལ་རྒྱུན་གྱི་ཟློས་གར་འཁྲབ་སྟོན་བྱས། གཤམ་དུ་ང་ཚོས་ལུང་སྔོན་དགོན་པའི་རྟ་རྒྱུག་རྒྱལ་འཇོག་གི་དུས་ཆེན་ཞིག་ལ་རོལ་མྱོང་བྱས། ཡ་ཅི་ཚ་བོ། གླང་དཀར་རྒྱུག་གླང་དཀར་རིའི་རྟ་རྒྱུག་ཅི་ན་ཡོད་དེ་ཁྱོད་རི་རྟ་རྒྱུག་དེ་ར་ཡོད་ནི་ཁྱོད་གང་ལ་ཡོད། དང་པོ་ཨ་ཁུའི་གླུ་ལ་ཉོན། དེ་ནས་ལྟད་མོ་རིམ་གྱིས་ལྟ། གླུ་ཨ་ལ་ལ་མོ་ཨ་ལ་ལེན་ཡ། ད་ལ་ནི་ངག་གི་བློ་གི་གླུ་རེད་ཡ། ཡི་དམ་ནི་རྟ་མཆོག་རོལ་བ་མཁྱེན་ནི་ཡ། མཚོ་རྒྱལ་ནི་གླུ་ན་ལོ་གྲངས་དུ་སོར་ཡ། དེ་ནས་ནི་ཨ་ཁུའི་ཚ་བོ་ལགས་ཡ། མི་གྲི་ནི་གྲུབ་པ་ལོ་རྣམ་གསུམ་དང་ཡ། གྲུབ་པའི་ནི་གྲུབ་པ་རྣམ་གསུམ་ཡོད་ཡ། གར་ལེན་ནི་འགྱོ་དང་ལོ་བྱ་བཞིར་བྱེད་ཡ། གླུ་གོ་ན་རྣ་བའི་བདུད་རྩི་ཡིན་ནི་ཡ། མ་གོ་ནི་གླུ་ལ་ལོ་འབྲེལ་བ་མེད། གླུ་ཨ་ཡ་ལ་ལ་མོ་ཨ་ལ་ཡ་ཡ་ལེན་ཡ། གླུ་ཐ་ཡ་ལ་ལ་མོ་ཐ་ལ་ཡ་ཡ་ལེན་ཡ། ས་འདི་ཡ་ཡི་ས་ངོ་མ་ཤི་ཡ་ཡ་ཡིན་ཡ། ས་བཟང་ཡ་མོ་ལམ་ཡ་ཡ་ལ་ས་ཡ་རེད་ཡ། ང་འབུ་འབུ་སྤང་ཆུང་ཆུ་ར་ཡ་ཡ་ཡིན་ཡ། ཆུ་ཐུར་ཡི་ཡ་ལ་དེ་ལྟར་ཡ་ཡ་ཞོ་ཡ། ཨོ་ལོ་ཏུ་ཏུ་ཏུ། མ་རུ་ཁྱོད་མ་ར་མ་འགྲོ་ལ་ཡ་ར་སོང་། ཡ་ར་རྒྱུག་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 ཨ་ཙི། ད་ཁྱེད་རང་གེ་སར་རྣམ་ཐར་ནང་གི་ཇོ་རུ་འཁྲབ་མཁན་རེད་ལེ། ད་ལོ་ལོ་ག་ཚོད་ཡིན། 18། 18། འདི་འཁྲབ་ནས་ལོ་ག་ཚོད་ཡིན། ལོ་གཅིག་ལོ་གཅིག་དེ་ན་ཁྱེད་རང་ལྟར་ན་ད་ཇོ་རུ་འཁྲབ་དུས་འཁྲབ་དུས་ཀྱི་བརྒྱུད་རིམ་ནང་ལ་ཁྱེད་རང་ལ་དཀའ་ཁག་ཆེ་ཤོས་དེ་ག་འདི་ཡིན་གྱི། ད་འདི་ཐལ་ནས་དགོང་མོ། ཨོ་ལེ་ཨོ་ལེ། དེ་དཀའ་ཁག་ད་ད་རྣམ་འགྱུར་ལྟར་འདི་དཀའ་ཁག་བཟོ་གི། དཀའ་ཁག་དེ་མོ་ཡོད་ཀ། ད་ཁྱེད་རང་འདྲ་ཡིན་ན་གེ་སར་རྣམ་ཐར་ནང་ནས་ཇོ་རུ་གི་ཚན་པ་དེ་ལྟ་མྱོང་ཡོད་རྒྱུ་རེད་ཨ། མྱོང་། དེ་ནས་ཡིན་ངེས་ན་ཁྱེད་རང་གིས་འཁྲབ་འོང་དུས་ཁྱེད་རང་ལ་ཚོར་བ་ག་འདྲ་ཞིག་ཡོད། ད་ཆ་ལྟ་མྱོང་དེ་རེད། རེད། ཚོར་བ་ཞིག་ཁ་ཁ་སོང་ངར་གི་འཆམ་ཁོ་ན་ཚོར་བ་འདྲ་ཞིག་ཡོད་གི། རེད་རེད་རེད། རེད། རེད། ད་འདི་རྣམ་འགྱུར་འདྲ་ག་ཞིག་ག་མི་ལྟ་ཁོ་དེ་ངར་གི་ཚོར་བ་འདྲ་ཡང་ཁ་ཁ་སོང་གི། ཨོ་རེད། ངར་གི་འཆམ་ཁོ་ན་ཅིག་ཚོར་བ་འདྲ་ཞིག་ནི་རེད། ང་རོ་དེ་ད་ཇོ་རུ་ངས་ཡིན་རྒྱུ་གི་རེད། ཇོ་རུ་ངར་གི་ཡིན་རྒྱུ་གི་ཚོར་བ་འདྲ་ཞིག་ཡིན་གི། ཨོ། རེད། ཡ་ཡ་ཡ་ལགས་སོ་ལགས་སོ། གཟིགས་མོ་ལྷན་རྒྱས། མགོ་ལོག་ས་ཁུལ་གྱི་བོད་བརྒྱུད་ནང་བསྟན་དགོན་པ་ཚང་མས་གེ་སར་རྒྱལ་པོ་སྲུང་མ་ལ་བཀུར་བཞིན་ཡོད་པས། གེ་སར་གྱི་རྟ་བཞོན་པའི་ལྡེབས་རིས་དང་ཐང་ཀ་འཇིམ་སྐུ་སོགས་གང་ས་ནས་མཇལ་ཐུབ། དེ་ཡང་རྩྭ་ཐང་གི་འབྲོག་པའི་རིག་གནས་ལ་རྟ་ཐོག་ཟློས་གར་བྱུང་བ་རེད། ཡུལ་ཕྱོགས་མང་པོ་ནས་ཐོན་པའི་ལྟད་མོ་བ་ཚོས་ཁྱིམ་མི་དག་ཁྲིད་དེ་དགའ་སྟོན་ལ་རོལ། འདི་ཡང་རྩྭ་ཐང་གི་འབྲོག་པ་ཚོའི་དད་གུས་དང་རེ་སྨོན་གྱིས་ཅི་ལ་མིན། འོ་ན་བཀྲ་ཤིས་པར་གྱུར་ཅིག་ལ་ལ་དེ་མཆོད་པ་འོ་ཡང་ཡ། མ་ཐ་ལ་འགྲོ་འདིར་སྔགས་རྒྱུད་དང་། དུས་དེ་རིང་ཕུན་སུམ་ཚོགས་པའི་ཉིན་ཡ། ལ་དཔོན་སློབ་འཛོམས་དགའ་བའི་འཛོམས་ཡ། འདི་ནས་སྨོན་རྟེན་འབྲེལ་བཟང་པོ་འཛོམས། ང་སྐྱེ་བོ་དགྲ་འདུལ་དམག་གི་དཔོན་ཡ། ཡེ་མ་རུང་དུ་དྲེགས་བྱེད་མར་གྱུར་ཡ། གླིང་ལྷ་དམག་བསམ་བཞིན་བཀོད་པ་ཡིན། གླིང་དཔོན་ལོ་ལ་དགྲ་འདུལ་ལས་ལ་བཞེངས་ཡ། སེམས་ཉམས་སྟོབས་ཀྱི། ལགས་སོ། ད་ཁྱེད་རང་འདྲ་ཡིན་ན་ད་གེ་སར་རྣམ་ཐར་ནང་གི་སེམས་ཅན་ནོར་བུ་དགྲ་འདུལ་གེ་སར་འཁྲབ་མཁན་རེད་ལེ། རེད། འཁྲབ་ནས་ལོ་ག་ཚོད་རེད། ངས་གེ་སར་འཁྲབ་ནས་ད་ལོ་2་ཙམ་འགོར་ཡོད། དེ་ན་གེ་སར་འཁྲབ་དུས་ང་ཚོ་གི་ད་ཉམས་པ་འཇོག་དགོས་ས་འདྲ་གཟབ་གཟབ་བྱེད་དགོས་ས་འདྲ་ག་འདྲ་ཡོད་རེད། ད་གེ་སར་ཁོ་མཚོན་སོང་ན་ཡང་ཅིག་སངས་རྒྱས་ཀྱི་སྤྲུལ་པ་དེ་ནི། སྤྱིར་ང་ཚོ་བོད་མི་རིགས་ཀྱི་སེམས་ནང་གི་དཔའ་བོ་ར། རེད། དེ་རེད། སོང་ན་དེ་ནི་ཡང་ཁོང་གི་ད་འགྲོ་སྟངས་འདུག་སྟངས་ཟེར་གྱི་མེད་གི། དེ་ཐུན་མོང་མ་ཡིན་པ་ཡིན་དུས་ཡང་ཨ་ན་མ་ན་ཡོང་རྒྱུ་དེ་དཀའ་མོ་རེད། རེད་རེད་རེད། ཡིན་ཡང་དེ་གི་རང་ཉིད་ཀྱི་སེམས་ནང་ནས་ཡང་དེ་ཕྱོགས་དགའ་ཕྱོགས་དང་དད་པ། དེ་ནས་ཡོད་དུས་རང་རང་རང་མཚོན་སོང་ན་ཡང་ཅིག་འཁྲབ་སྟོན་དངོས་ཀྱི་ཐད་སོ་ཅིག་སེམས་ནང་ནས་གེ་སར་ཡིན་བསམ་རྒྱུ་བཏང་ནས་དེ་ནས་ཅིག་ད་ལུས་ཀྱི་རྣམ་འགྱུར་ཚུགས་ཀ་ཅིག་མ་ཡོང་ན་ཨེ་ཡོང་ད་ཁོ་ནས་ཚུགས་ཀ་ཡིན་པ་པ་བྱེད་ཀྱི་ཡོད་ཟེར་རྒྱུ་དམ་ཟིན། རེད་རེད། ཁྱོད་རང་གི་སེམས་ནང་ན་གེ་སར་དེ་ག་འདྲ་ཞིག་ཡིན་གྱི་རེད། ང་རང་གི་སེམས་ནང་ནས་གེ་སར་དེ་ད་ཁོ་ཡང་འགྲོ་དྲུག་འདྲེན་པའི་བླ་མ། དེ་ནས་ད་ང་ཚོ་ད་ལྟ་གོང་ནས་ཞུས་པ་རེད། དེ་ནས་ང་ཚོ་སེམས་ནང་གི་དཔའ་བོ་ཡིན་དུས་ཡང་ཁོ་ཅིག་ངོ་མའི་དངོས་གནས་དེ་གི་སེམས་གཏིང་ནས་དེ་ནས་ཅིག་དད་པ་ཡོང་ས་དང་། དེ་ནས་ཁོང་གི་མཛད་པ་དང་འཕྲིན་ལས་དེ་ནས་ཅིག་ལྟ་ཡོང་རྒྱུ་ན་བསམ་གྱིས་མི་ཁྱབ་པའི་དེ་གི་སྐྱེས་བུ་ཆེན་པོ་རེད་བསམ་གྱི་ད་ངོ་མ་དེ་ཡོད། སེམས་ནང་ནས་ང་རང་གི་སེམས་ནང་ནས་ན་དུང་སུ་ཞིག་དེ་སོང་ན་ད་སྤྱིར་བཏང་གི་དེ་གི་གེ་སར་འཁྲབ་སྟོན་མི་སྣ་ཟེར་སོང་ན་ཡང་གེ་སར་གི་དེ་གི་འཁྲབ་སྟོན་མི་སྣ་ཟེར་ན་གེ་སར་དེ་གཙོ་བོ་རེད། རེད། དེ་སོང་ན་ང་རང་ཉིད་ཀྱི་ཡང་དེ་ནང་ནས་གེ་སར་གི་གཟུགས་ཙམ་འཆམ་ཐུབ་པ་ཡང་ང་རང་ཉིད་ཀྱི་ཅིག་བསོད་ནམས་ཟིག་ཡིན་བསམ་གི་ཡོད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨོ་བཀའ་དྲིན་ཆེ། ཁྱེད་རང་འདྲ་ཡིན་ན་ད་ང་ཚོ་གེ་སར་རྣམ་ཐར་ནང་གི་སེང་ལྕམ་འབྲུག་མོ་འཁྲབ་མཁན་རེད་ལེ། རེད། འདི་འཁྲབ་ནས་ལོ་ག་ཚོད་རེད། ལོ་4་རེད། ལོ་4། དེ་ན་དེ་ནང་ནས་ད་ང་ཚོ་ཁྱེད་རང་ཡིན་ན་ད་གྲྭ་བ་རེད་ལེ། རེད། གྲྭ་བ་ཡིན་དུས་ད་ང་ཚོ་བུད་མེད་ཀྱི་དེ་འདྲ་གི་ཉམས་འགྱུར་དེ་འཁྲབ་དགོས་དུས་དཀའ་ཁག་ཡོང་ན་ཉམས་པ་འཇོག་དགོས་ས་ག་འདྲ་ཡོད་རེད། དེ་ད་བུད་མེད་ཟིག་འཆམ་དགོས་ན་ད་སྤྱིར་བཏང་གི་ལུས་གི་ལྷོད་ཆ། ཡང་ན་ད་འགྱོ་སྟངས་དེ་ཡིན་ན་ཁིར་གི་གོམ་པ་བཞུ་གིན་འགྱོ་ཁོ་ནི། ད་དེ་མོ་གི་ཉམས་འཇོག་དགོས་ས་མང་ང་ཟིག་རེད་རེད་རེད། ད་སྤྱིར་བཏང་གི་འདི་འབྲུག་མོ་འཆམ་གྱི་འདི་ད་ངེད་ཀྱི་དགོན་པ་ནས་ཚང་མས་བན་དེ་གི་འཆམ་གོ་ནི་དེ་མོ་ཟིག་རེད། ཨོ་རེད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 ། དེ་གི་ད་ད་ཐེངས་ང་འདྲ་ཟིག་ན་ངེད་ཆོ་གི་དགོན་པ་གི་སྤྲུལ་སྐུ་གི་བཞག་ནི་དེ་མོ་ཟིག་རེད། ཨོ་ལགས་སོ་ལགས་སོ། དེ་གི་ད་ཁྱོད་ན་རྗེ་བཙུན་སྒྲོལ་མའི་རྣམ་སྤྲུལ་ཟིག་རེད་མོ། རེད་རེད་རེད། འབྲུག་མོ་ཟིག་ན། ཨོ་ལེ་ཨོ་ལེ། དེ་གི་ད་ཡང་དེ་འཆམ་རྒྱུ་རང་རང་དགའ་བ་དང་སྤྲོ་བ་ཡོད་ནི་དེ་མོ་ཟིག་ རེད། རེད་རེད་རེད་རེད། ད་དེ་མོ་ཟིག་རེད། ལགས་སོ་ལགས་སོ། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། གཞིས་མི་ལྷན་རྒྱས། རྡོ་རྗེ་ཡིས་ལོ་13་སྐབས་ནས་རང་གི་ཨ་ཁུ་སྨན་རྒྱལ་མཁར་ལོ་དང་འགྲོགས་ནས་སྨན་ལ་སྦྱོང་བ་བྱས་ཏེ། མགོ་ལོག་བོད་སྨན་ལུམས་བཅོས་ཀྱི་མི་རབས་ལྔ་པའི་རྒྱུན་འཛིན་པར་གྱུར། ད་ལྟ་མགོ་ལོག་ཁུལ་མི་དམངས་སྨན་ཁང་དུ་བོད་སྨན་གྱི་ལས་ཀར་གཉེར་བའི་རྡོ་རྗེ་ཡིས། 2013་ལོ་ནས་རྒྱུན་འཛིན་པ་གསོ་སྐྱོང་བྱས་ཤིང་། ད་ལྟའི་བར་སློབ་མ་100་ལྷག་ལ་ཁྲིད་ནས་བོད་སྨན་ལུམས་བཅོས་ཀྱི་ལག་རྩལ་འདི་འཛིན་སྐྱོང་སྤེལ་གསུམ་བྱས་དང་བྱེད་བཞིན་ཡོད། དེ་རིང་གི་རྒྱུན་འཛིན་པའི་གཏམ་རྒྱུད་ནང་དུ་བོད་སྨན་ལུམས་བཅོས་ཀྱི་རྒྱུན་འཛིན་པ་རྡོ་རྗེ་ལགས་ངོ་སྤྲོད་བྱ་རྒྱུ་ཡིན། ཡ་སྨན་པ་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ཡ་ད་དེ་རིང་ནད་པ་མང་པོ་ཅིག་ཡོང་འདུག་ལ། ཨོ་ད་ནད་པ་རྒྱུན་དུ་ད་འདི་མོ་རེད། ནད་པ་རྒྱ་ཆེ་ནས་ད་100ཡར་མར་དེ་མོ་རེད། ཡ་ཡ་ཡ། རྒྱུན་དུ་དེ་མོ་ཡོད་ར། རྒྱུན་དུ་དེ་མོ་ཡོད་རེད། ཡ་ཡ་ཡ། དེ་ན་ཁྱེད་ཚོ་གི་ནད་པ་འདི་འདྲ་མང་པོ་ཅིག་སྔ་དྲོ་ནང་ཚན་འགོ་ཚུགས་རེད། ཕྱི་དྲོ་ནང་ཚན་ཚར་གྱི་རེད། ནང་སྔ་མོ་ད་ཁྱེད་ཚོ་ད་ང་ཚོ་ཅིག་སློབ་ཐམས་ཅད་ན་ནང་ཚོ་ཁྱེད་ཚོ་7པ་གི་ལ་ཁ་ནས་ཡོང་ངོ་། དེ་གི་ད་རང་གི་ཅིག་རྒྱུགས་སྤྲད་རྒྱུ་འདྲ་འདྲ་སྐུ་རིམ་འདོན་རྒྱུ་དེ་མོ་ཟིག་རེད། དེ་གི་ནད་པ་ལྟ་རྒྱུ་ཁྱེད་ཚོ་9པ་ནས་ད་ཁྱེད་ཚོ་12གི་སྟེང་ནས་ལས་མཚམས་བཞག་རྒྱུ། ཡང་དེ་ནས་ཁྱེད་ཚོ་མ་འདང་ན་ཧ་ར་ཚིག་གི་དུས་སུ་ཧྲང་གོ་ཡོད། རེད་རེད་རེད། ཕྱི་དྲོ་ནང་ཚན་ཚར་འགྲོ་རེད། ཕྱི་དྲོ་ཁྱེད་ཚོ་3པ་གི་སྟེང་ནས་སི་ར་འདི་ད་ཁྱེད་ཚོ་6པ་གི་སྟེང་རེད། ཁྱེད་ཚོ་6པ་སྟེང་ནས་ནད་པ་མང་ན་ཡང་ཧ་ར་ཚིག་གི་ཁྱེད་ཚོ་ད་གི་ཡོད་ནི་རེད། ཨོ་རེད་རེད། དེ་ཡིན་དུས་ཁྱོད་སྒོ་རྒྱུ་དྲོ་མོ་ཆེ་ཟིག་ལེ། ཨོ་སྐྱོན་མེད་གི། ལགས་སོ་ལགས་སོ། ངས་ད་ངས་དེ་དུས་མེ་བཙའ་ར་འདུག་ལེ། མེ་བཙའ་ཡོད་ནི། ད་ང་ཚོ་འདིའི་ཚན་ཁག་འདི་ད་2013གི་ལོ་དེ་ནས་ད་ཕྱིར་གི་ཁུལ་མི་དམངས་སྨན་ཁང་དེ་བོད་སྨན་གི་ཚན་ཁག་ཟིག་དགོས་གི་ཟིག་དེ་ནས་ཀིར་གི་གྲུམ་བུ་ད་ནི་བྲག་ད་ད་པགས་ནད་ལ་སོགས་འདི་མོ་འདི་ཆེད་དུ་བཟོས་ནས་བཙུགས་ནས་དེ་མོ་ཟིག་རེད། ཚན་ཁག་ཟིག་རེད། ཨོ་ལགས་སོ། དེ་ཡིན་དུས་རྒན་ལགས་2013ལོ་ན་འདི་ན་བོད་སྨན་ཁང་ན་ཕེབས་གི་རེད་དོ། ཨོ་རེད་རེད་རེད། ཨོ་ལགས་སོ་ལགས་སོ། དེ་སྔོན་ལ་རྒན་ལགས་གི་ད་ང་ཚོ་གི་ད་འདི་གསོ་རིག་ཟེར་ན་འདྲ་སྨན་པ་འདི་གི་སློབ་སྦྱོང་བྱེད་རྒྱུ་གི་བརྒྱུད་རིམ་འདྲ་དེ་ག་འདྲ་ཞིག་རེད། ཨོ་ད་ང་མཚོན་ན་ད་2970ཐམ་པ་ལོ་དེ་མོ་ཟིག་སྐྱེས་ནས་དེ་མོ་ཟིག་རེད། ད་གི་ད་1979གི་ལོ་ནས་བཟུང་ངས་ང་རང་གི་ཁུ་བོ་ད་ང་རང་གི་ཁྱིམ་རྒྱུད་གཅིག་པ་འདི་མོ་གི་ངའི་ཨ་ཁུ་ཁ་ལོ་གི་དྲུང་ནས་ད་ངས་ཐོག་མར་དང་པོ་ཡིན་ན་ཡི་གེ་གི་ཀློག་སློབ་པ། དེ་ནས་ཡིག་གཟུགས། དེ་ནས་གི་ནི་རྩིས་དཀར་ནག་དེ་ནས་གི་ནི་ད་ཅིག་ཙི་གི་སྨན་གི་གཞུང་ལུགས་འདི་བལྟས། ད་གི་ད་ཅིག་གི་དཔེར་ན་རྒྱུད་བཞི་གི་ནང་གི་ད་རྒྱུད་ཆུང་གསུམ་དེ་མོ་རེ་སོགས་ལོ་རྒྱུགས་སྤྲད། དེ་མོ་ཡིན་དེ་མོ་ཡིན་ལོ། རེད་རེད། སློབ་སྦྱོང་བྱས་ནི་ཟིག་ལགས་སོ་ལགས་སོ། དེ་ན་རྒན་ལགས་ཀྱིས་ད་གསོ་རིག་གི་ཤེས་བྱ་དེ་ཁོང་དུ་ཆུད་ཚར་ནས་དེ་ནས་ཁྱོད་རང་གིས་ད་འདི་སྨན་པ་གི་ལག་ལེན་དེ་བྱེད་དུས་དུས་ཚོད་དེ་ནམ་ཡིན་གྱི་རེད། ད་ངོ་མ་བོད་ཀྱི་གསོ་རིག་ཟེར་གོ་ནོ་ད་རིག་གནས་ཆེ་བ་ལྔ་གི་ནང་གི་ཤིན་ཏུ་ངོ་མ་བཤད་ན་རྩ་བར་གྱུར་པའི་རིག་གནས་ཟིག་རེད། དེ་དང་ན་ཁོང་དུ་ཆུད་པ་ཟིག་ན་ཧ་ཅང་ལས་སླ་བོ་ཟིག་མ་རེད། རེད་རེད་རེད། དེ་ན་ང་མཚོན་ན་ད་ལྟ་ད་རུང་ད་དུང་ང་རང་ཚོ་གསོ་རིག་ལ་སློབ་བཞིན་པ་རེད། རེད་རེད་རེད། དེ་དང་ན་ད་དེ་ནང་ནས་ང་མཚོན་ན་ད་ལོ་ཕལ་ཆེར་13ཙམ་དེ་མོ་ཟིག་ད་ནད་ཐོག་ལག་ལེན་བྱས། ད་ཕལ་ཆེར་ལོ་ད་30ལ་ཉེ་བ་དེ་མོ་ཟིག་རེད། ཨོ་ཡ་ཡ་ཡ། ལོ་ངོ་13ཡིན་དུས་སྐབས་དེ་དུས་སྨན་ཁང་འདི་ནང་ཡོད་མ་རེད། སྨན་ཁང་ཡོད་མ་རེད། དེ་དུས་ད་ང་དམངས་ཁྲོད་ན། རྐང་རྒྱུན་སྨན་པ་གི་མང་ཙམ་མང་ཐོ་ཙམ་ལས་རོགས་ཙམ་གི་མང་བཀོད། དེ་ནས་ད་རྐང་རྒྱུན་སྨན་པ་ནང་བཞུགས། དེ་ནས་ད་རྒྱུན་དུ་ང་རང་གི་ཁུ་བོ་ཡོད་ས་ད་ལོ་གཅིག་གི་ནང་ཆེས་རིང་ན་ཟླ་བ་བདུན། ཆེས་ཐུང་ན་ཡང་ཟླ་ཁ་ཁེར་དེ་མོ་ནང་སོང་ངས་དེ་གི་ད་སློབ་སྦྱོང་བྱས་ནི་རེད། ཨོ་ལགས་སོ་ལགས་སོ། ད་ཁྱེད་རང་གི་ད་དགེ་རྒན་བསྟེན་ས་གཙོ་བོ་དེ་རྒན་ཁ་ལོ་ལགས་རེད་ལ། ཨ་རེད་རེད་རེད། རྒན་ཁ་ལོ་ལགས་ཀྱི་ད་གསོ་རིག་གི་ཤེས་བྱ་ཡིན་ན་འདྲ་དེ་དེ་ཁྱོད་ལྷག་ཡོད་ར། དེ་ནས་ཁྱེད་ཡིན་ན་ད་ལྟ་ང་ཚོ་གི་སློབ་མ་འདྲ་ཁྲིད་གི་ཨེ་ཡོད། ཡོད་ནི་རེད་ཡོད་ནི་རེད། སློབ་མ་ག་འདྲ་ཡོད་རེད། སློབ་མ་ད་སློབ་མ་ཁྱོན་བསྡོམས་ན་ད་སློབ་མ་100ཡར་མར་དེ་མོ་ཟིག་སློབ་མ་མང་པོ་ཡོད་ཀྱི་མ་རེད། ཡ་ཡ་ཡ། དེ་དང་ན་ད་ལྟ་ང་ཚོ་རྒྱུན་དུ་ཡོད་ན་ད་སློབ་མ་20ནང་རེད། ད་དགུན་ཁ་སོགས་ཐོན་ན་30 40ལ་ཉེ་བ་དེ་མོ་ཟིག་རེད། རེད་རྒན་ལགས། ད་ཁྱེད་རང་གིས་ད་ལུམས་བཅོས་ཟེར་གྱི་ཡོད་ཀ། འདི་སྨན་བཅོས་བྱེད་ཐབས་དེ་གི་བརྒྱུད་པ་དེ་ད་བརྒྱུད་རིམ་ག་ཚོད་རེད་ཟེར། སྤྱིར་བཏང་གི་བྱས་ན་ང་ཚོ་བོད་ཀྱི་གསོ་བ་རིག་པ་དེ་བརྒྱུད་རིམ་ཤིན་ཏུ་རིང་པོ་རེད་ཨ། རེད་རེད་རེད། གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་ཙམ་ནས་དཔལ་ལྡན་རྒྱུད་བཞི་ལྟ་བུ་དེ་མོ་ཡོད་གི། ད་ལྷག་པར་དུ་ང་ཚོ་ལ་བརྒྱུད་པ་ཤིན་ཏུ་ཉེ་བ་ཟིག་ཡོད་ནི་ཆི་རེད་ཟེར་ན་ཨ་ཁུ་ཁ་ལོ་གི་ཡན་ཆད་ལ་བརྒྱུད་པ་མྱི་རབས་གསུམ་སོང་བ་གི། ཨ་ཁུ་ཁ་ལོ་མྱི་རབས་བཞི་བ་མོ་རེད། རེད་རེད། ང་མཚོན་ན་མྱི་རབས་ལྔ་བ་མོ། དེ་གི་ཨ་ཁུ་ཁ་ལོ་མཚོན་ན་ད་1978གི་ལོ་དེ་མགོ་ལོག་ཁུལ་སྨན་རྩིས་ཁང་འདི་བཙུགས་གི། ད་ལྟ་མགོ་ལོག་ཁུལ་སྨན་རྩིས་ཁང་དེ་རེད། དེ་གི་ད་གཅིག་གི་དཔེར་ན་83གི་ལོ་དེ་ཞིང་ཆེན་གི་བོད་སྨན་ཁང་དེ་བཙུགས་ནི་རེད། དེ་གི་ད་1986གི་ལོ་དེ་ཞིང་ཆེན་གསོ་རིག་སློབ་གྲྭ་ཆེན་མོ་དེ་བཙུགས། ད་དང་དེ་དང་དེ་འདྲ་ནས་ཤེས་རིག་ནོར་བུའི་གླིང་ལ་སོགས་པ་འདི་མོ་གི་ཕྱོགས་ཐམས་ཅད་ལ་ཅིག་གསོ་རིག་གི་བསྟན་པ་དེ་དེ་མོ་བཞག་ནི་དེ་མོ་ཟིག་རེད། ངའི་ཨ་ཁུ་མཚོན་ན་ཅིག་གི་ལས་ཟིག་ད་ཉེ་རྩ་སོགས་གི་ལས་བཞག་ན་ར་གཅིག་གི་ཅིག་ཆ་ཆུ་ཡོད་ནི་དེ་མོ་ཟིག་རེད། ད་ང་ར་དེའི་རྒྱུན་འཛིན་པ་འདྲ་བོ་ཡིན། རེད་ད་རེད། དེ་མོ་ཟིག་རེད་ཡ། ཉེ་རྩ་གི་བརྒྱུད་རིམ་དེ་མོ་ཟིག་རེད། ད་ལུམས་ར་དེ་བཞིན་དུ་བརྒྱུད་པ་དེ་མོ་ཡག་པོ་ཟིག་ཡོད་ནི་དེ་མོ་ཟིག་རེད། རེད་རེད་རེད། ད་ང་ཚོ་གི་ལུམས་བཅོས་ཡིན་ན་འདྲ། དེ་མ་ཚད་གི་དེ་ནས་མེ་བཙའ་ཡིན་ན་འདྲ། དེ་ཚོ་ལ་ད་ནད་གང་དག་ལ་ཕན་པ་རེད་ཚོ། ད་བ་ལང་གྲང་བའི་ནད་རིགས་ཐམས་ཅད་ལ་ད་ཞིག་གི་ཕན་པ་རྒྱ་ཆེན་པོ་ཡོད་གི། མེ་བཙའ་ལྟ་བུ་ན་དེ་མོ་ཟིག་རེད། ལུམས་ལྟ་བུ་ན་མདོར་ན་ཕྱི་བཅོས་རེད། དེ་ལ་ཅིག་ཡན་ལག་རང་ཁམས་ལ་སོགས་པ། ཚིགས་ནད་ལ་སོགས་པ། མོ་ནད་ལ་སོགས་པ་ནད་གི་མང་ང་ར་ཕན་པ་ཡོད་གི། དེ་མི་ཚད་གི་ཞིག་འུ་ཚོའི་གྲུམ་བུ་དེ་ལ་ཞིག་གི་ཕན་ཐོགས་ཆེན་པོ་ཡོད་ནོ་ད་འུ་ཚོའི་དེང་སང་ལུམས་བཅོས་ཡིན་ནི་རེད། རེད། དེ་ལ་ལུམས་བཅོས་དེ་སྔོན་ཆད་ན་རང་བྱུང་གི་ད་དཔེར་ན་རང་བྱུང་གི་ཀིར་གི་ད་ཆུ་ཚན་དང་། དེ་གི་དེ་རང་བྱུང་ཆུ་ཚན་མེད་དང་ན་ད་ལྟ་ང་ཚོའི་བདུད་རྩི་ལྔ་བོ་གཞིར་བཞག་དེ་ཆེ་ཡོང་ད་ལི། དེ་གི་ད་རྩ་དཀར་དང་མོ་ནད་དང་ད་དེ་དག་ད་ཀིར་གི་ཡན་ལག་རང་ཁམས་ལ་སོགས་པ་དེ་དག་གི་སྨུག་རྙིང་གི་ཁ་ཚ་རང་ངེས་ད་དུ་ངེས་ཕན་པ་ཡོད་ཁོ་ནི་ཟེར། ཡ་ཡ་ཡ། དེས་ན་ང་ཚོ་ནད་པ་མཚོན་གྱི་ཡིན་ན་ད་མགོ་ལོག་ཁུལ་རྐྱང་རྐྱང་མ་ཡིན་པ་ས་ཆ་གཞན་པ་གི་ཡོད་གི་ཨ་རེད། ཨོ་ད་ཡོད་ནི་རེད། ང་མཚོན་ན་ད་རྒྱ་ནང་གི་དཔེར་ན་ངས་ང་ཆུང་ཆུང་དུས་རྒྱ་ཡིག་རྒྱ་སྐད་དེ་འདྲ་སློབ་མྱོང་མ་རེད། ད་ལྟ་ཡང་སློབ་ཐུབ་གི་མེད། རེད་རེད། འོན་ཀྱང་ཤེས་ཡང་མི་ཤེས། རེད། དེ་ཡིན་དང་ནའང་ད་ཤིན་ཅང་ཟེར་གོ་ནོ་ས་ཆ་དེ་སོག་པོ་ གི་ས་ཆ་བཟོ་ནི་སོག་པོ་ས་ཆ་དེ་ད་ཞྭ་ལུ་བ་ཟེར་གྱི་བླ་མ་ཟིག་གི་ང་ཅག་གི་ཁ་ལོ་གདན་ཞུས་ང་ཐེངས་མ་གསུམ་མ་རོགས་གི་སོང་ནི་དེ་གི་ད་ཤིན་ཅང་གི་ནད་པ་ར་ཡོད་གི། ད་དེ་གི་རྒྱ་ནང་གི་མ་ར་མི་གི་འདི་ཏཱ་ལིན་ཟེར་གོ་ས་དེ་གི་ནད་པ་ད་ཅིག་སི་ཁྲོན་འདྲ་འདྲ་ཀན་སུའུ་འདྲ་འདྲ་འདི་མོ་གི་ནད་པ་མང་ཡོད་གི། ད་སྨན་ཁང་ཆུང་ཆུང་འདིའི་ནང་ཐག་རིང་གི་ནད་པ་ཡོང་གོ་ནོ་ཕལ་ཆེར་ད་50་ཚན་ཁག་འདི་ཕལ་ཆེར་རེད་ཟེར་ན་མི་ཆོག་རྒྱུ་མེད་གི། རེད་རེད་རེད། ལགས་སོ། དེ་མོ་ཟིག་རེད། ཐུགས་རྗེ་ཆེ་རྒན་ལགས། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། སྐལ་བ་བཟང་པོ་ལ་གངས་ལྗོངས་གཏམ་རྒྱུད་སྒྲོག་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་མདོ་འཛིན་པ་སྒྲོལ་དཀར་ལྷ་མོ་ཡིན། དེ་རིང་གི་སྐལ་བཟང་ལ་ཡི་ཚན་པ་ལ་གཟིགས་པ་དགའ་བསུ་ཞུ། དུས་རྒྱུན་མི་རྣམས་ཀྱིས་དོན་བཟང་སྒྲུབ་རྒྱུ་ལས་སླ་མོ་རེད། རེད་དེ་མི་ཚེ་ཧྲིལ་པོ་ལ་དོན་བཟང་སྒྲུབ་རྒྱུ་ཧ་ཅང་དཀའ་ལས་རེད་ཟེར། དཔའ་ཆེན་རྒྱལ་ནི་ཁ་གྲག་རྒྱུ་ལ་དགའ་པོ་མེད། ཁྱད་པར་དུ་ཁོས་ལས་ཀ་ལས་དུས་ཁོ་རང་གི་རྣམ་འགྱུར་དེ་ཡང་སྔར་ལས་གཟབ་ནན་དུ་འགྱུར་འགྲོ་ལེ་རེད། ཁོའི་བསམ་པ་ལ་ཁོ་རང་གིས་བསྒྲུབས་པའི་ལས་ཀ་འདི་ནི་བླ་ན་མེད་པའི་དོན་ཆེན་ཞིག་ཡིན་པས་སུས་ཀྱང་བཀག་འགོག་བྱེད་མི་རུང་བ། ངེས་པར་དུ་རྒྱུན་འཁྱོངས་བྱེད་དགོས་བསམ་ཡོད། ར་མེན་གོ་ཆུ་རོ་མ་འོ་མ་འོ་སྟོད་ལ་ཅིན་ཚང་བ་གི་རུ་བ་གཉན་ཚང་གི་ལ་གོ་འོ་ལག་ཙག་ཚང་རན་ཅིན་ཕོ་དོང་ཅུ་གོ་རུ་ནོ་འོ་ལག་ཙག་ཁ་ཅིན་ཡ་སྟག་མ་རུ་དགྲ་ལྷའི་མེ་སྟག་མ་རུ་ཚན་ཚན་གྲུབ་པའི་རྒྱལ་མོ། ཧྲང་ཆུང་དུ་ལེའུ་གུར་ཚ་གྲོག་དོང་ཅུང་དང་མ་མོ་བ་དང་ཅུང་དང་གཞི་བདག་གཉེན་པོ་སེ་གེ་སར་སྐྱེ་བོ་དང་ནོ་གདང་གི་ཕ་དེ་སེམས་ཡོང་དང་ལྟ་བུ་དེ་ཤེ་སྟག་ཁྲག་ལབ་བཟང་བཟང་འོ་ལག་གཞི་བདག་སྐྱེ་ཡུལ་ལྷོ་ངར་ཚ་བ་རུ་ས་འདི་ལ་གནས་ཡུལ་ས་བདག་འདི་ལ་གནས་ཡུལ་གཞི་དང་ཁྱོད་ཁྱོད་ཏོ་ཏོ་གཞི་ར་མ་ཁྱོད་རང་གིར་གཞི་བདག་ཁྱོད་ཅང་ཡོད་སི་ཀེ་རི་ལ་གཞི་བདག་ཆེ་ཆུང་ཆེ་ཆེ་ད་བི་ཤ་ཏི་ར་མེན་ཁོང་མ་ཧོང་མ་ཧོང་། ལྷ་རྒྱལ་ལོ། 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 དེ་ཀ་ནི་གང་ན་ཁུ་ཏོ་ཅིག་བཤད་དང་དེ་ད་འཇོ་ཅིག་ད་ཀ་ནི་བཞུགས་བཞུགས་པ་དང་ཡོད་ཆུ་ཀ་ཡིན་ལ། ད་ཡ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 ་ཁན་འདི་ལམ་འགྲམ་ཟིག་ཡིན་རེད་མོ། རེད་མོ། ད་འདི་ན་ཐེམ་ཆ་ན་བཟོ་ནོ་འདི་ལ་ཁ་ནི་ད་ད་ལམ་ད་ད་ཨོ་རེད། ད་འདི་ནི་ཅིག་མ་ཧྲི་ད་ནི་མང་ང་ག་ནི་འདི་ཐར་ཧང་ཅི་རེད། ཨོ་ཡ་མོ་ད་གི་ད་ཁ་ཤིག་འདི་ན་ཅིག་སོང་ཡོད་པ་ནོ་ཟིག་ད། རེད་རེད། ཡ་འཇོ་ད་འདི་ནི་ཡོད་ལ་ཐར་རེད། ཡ། ག་ནི་ཡོད་ལ། དུས་ཚིགས་རེ་རེ་ད་ཆེ་རེ་ཐོན་ནི་རེད་ཟེར་དགོས་འདྲ་ཅིག་རེད། དེ་བ་ཁྱོད་ཀྱི་ཚོགས་པ་ཚང་མ་རྩ་འཛུགས་ཡོད་པ། ཨོ་རེད། ཚོགས་པ་རྩ་འཛུགས་ར། ཚོགས་པ་རྩ་འཛུགས་ཡིན་ཏེ། ཚོགས་པ་རྩ་འཛུགས་རེད། ད་འདི་ཚོགས་པ་དབྱར་ཁ་མང་རྒྱུ་རེད་མོ། དབྱར་ཁ་འདི་ནས་བཤད་ཤེས་ན་དགུན་ཁ་ལྟར་ཡོད་ཀྱི་མ་རེད་མ་འདི་ནི། དབྱར་ཁ་མང་ནི་རེད། ད་གི་དགུན་ཁ་ར། དགུན་ཁ་ད་བར་ཆེ་པོ་མེད་གི། ད་མ་ཁ་དབྱར་ཁ་རེད། ད་གི་དབྱར་རྩྭ་རྐོ་གོ་ནི་ཁ་བར་སེ་གོ་འདྲ། ཨོ་རེད། ད་མ་རྩྭ་རྐོ་འདི་ཡར་མ་རེད། གཞི་ལོང་གི་མ་རེད་མ། དེ་ཡིན་ད་དབྱར་རྩྭ་སྐྱེས་ནས་བཞུགས་ནས་ད་ཁྱོད་གི་ཡུལ་ཟིག་ག་ཡིན་རེད། རེད་རེད་རེད། ད་མ་རྩྭ་སྐྱེས་ཚར་རྒྱུ་ད་ཡིན་ད་དེང་སྡེ་བ་གི་ཁྱོད་གི་རྩ་འཛུགས་ཡིན། ཚོགས་པ་གི། མ་རྩྭ་སྐྱེས་ཚར་ན་ར་ད་ལོ་ཚིགས་ར་ཐེངས་མ་དུས་ཚིགས་རེ་རེ་ད་དབྱར་དགུན་སྟོན་དཔྱིད་ཐེངས་མ་རེ་རེ་ཅིག་དུས་ཚིགས་རེ་རེ་ཅིག་རྩ་འཛུགས་ཆེ་ཡིན་ཟེར་གོ་འདྲ། རེད་རེད་རེད། ཁྱོད་གི་ཚོགས་པ། ཁྱོད་གི་རྩ་འཛུགས་ཐེངས་མ་བཞི་འདྲ་འདྲ་ཟིག་ག་ཐོན་ནི་རེད། རེད། དེ་བས་ད་དེ་ཧན་ཆི་ནས་ད་ཅང་ཁེ་རེ་ཅང་ག་གཏན་འཁེལ་འདྲ་འདྲ་ཡོད་ནི་མ། ད་ནམ་གད་སྙིགས་ཡོད་ན་ནམ་ཐ་ཐ་ཅིག་རེད། ད་ཁྱོད་གི་ཅིག་སྡེ་བ་ཡག་ཅིག་དྲིལ་བསྒྲགས་གི་སློབ་གསོ་ན་འདྲ་ད་གད་སྙིགས་མ་སྐྱུར་ད་ལས་དེ་གི་ད་དེང་ཅིག་ཡིག་ཆ་ན་འདྲ་དེ་མོ་དེ་མོ་དེ་འགྲེམས་སྤེལ་ཡོད་ཀྱི་རེད། ཡོད་ནི་རེད། 2014་གི་ལོ་ནས་བུ་ལས་ང་ཆོ་གི་དེ་ཆུ་འགོ། ཆུ་འགོ་རྟོག་ཞིབ་གི་དེ་མོ་གི་ལས་ཀ་ཟིག་ཡིན་ནི་རེད་མོ། ཨོ་རེད། ད་ཆུ་འགོ་རེ་རེ་ཆུ་འགོ་ཚང་མ་གཙང་གཙང་སྦྲ་ཡིས་ཆུ་འགོ་ཚང་མ་གི་ནང་གི་གད་སྙིགས་ར་དེ་ཐིག་དེ་གི་དེ་ཧན་ཆི་ནས་ཅིག་བླ་མ་ར་དེ་གདན་འདྲེན་ཡིས་ར་དེ་གི་ད་འུ་ཆོ་གི་བོད་གི་ སྲོལ་རྒྱུན་ལྟར། སྲོལ་རྒྱུན་གི་གར་རྟ་ར་ཟེར་དགོས་འདྲ། རེད་རེད་རེད། འོ་ལ་སྟོད་ཀྱི་ཟེར་གྱི་ད་ས་བདག་ལ་སྟོད་རེད་མོ། འདི་ས་བདག་ཡུལ་ཁྲི་ཟེར་གྱི། ད་ཅིག་དུ་མོ་ཡི་དེ་ལས་ར་དུ་མོ་གི་བྱང་གི་ཆེ་རེ་ལོ་རེ་ཐང་མ་ཁུ་རེ་རེ་སྤེལ་ནི་རེད་མོ། ཨོ་རེད། དེའི་སྐབས་སུ་དེ་ད་བླ་མ་ར་དུ་ད་གདན་འདྲེན་ནི་ཆེ་རེ་མོ་ར་ད་གི། འདི་ཁོར་ཡུག་སྲུང་སྐྱོབ་གི་དུ་མོ་གི་ཁོར་སྲུང་གི་ཆེ་འཕེལ་ར་དུ་མོ་གདན་འདྲེན་ནི་ཆེ་རེ་མོ་ར་ད་མང་ཚོགས་དུ་མོ་གི་དྲིལ་བསྒྲགས་ར་དུ་མོ་གི་སློབ་གསོ་གཏོང་གི་ད། ད་འདིའི་རིགས་འདི་མོ་མང་གི་མོ། ཆུ་ཤོག་གི་རིགས་འདི་རེད། ཆུ་ཤོག་གི་རིགས་ཅན་པོ་ཧ་ཅང་མང་གི། ཆུ་ཤོག་ཆུ་གི་འཁོར་ཡུག་ག་ཆི་ཟེར་དགོས་ར་ཅིག་གི། འོ་ན་པ་ལྕགས་ཆུ་ཆེ་ནོ་ད་འདི་ཆུ་ ཆུ་ཤོག་འདི་ཅན་པོ་འགྱིག་ཤོག་ཅན་པོ་རེད། འགྱིག་ཤོག་གི་རིགས་ཅན་པོ་ར་ད་གི་འགྱིག་ཤོག་ད་གི་ད་འདི་སྐོམ་ཆུ་གི་ཤོག་ཅན་པོ་ད་དུ། ད་གི་ད་ལྷག་པར་དུ་གློག་རྫས་གི་རིགས་ཟེར་དགོས་ར་གློག་གི་རིགས། རེད་རེད། ད་ལྟ་ཡ་མཚན་ནོ། གློག་རྫས་གི་རིགས་ཡ་མཚན་ནོ་གི། དེ་ཧན་ཆེ་ནི་ད་ཆུ་འགྱིག་ཁུག་ཅན་པོ་འདི་ད་ཡང་ཡ་མཚན་ནོ་གི། ད་གི་ད་འདི་ཤེལ་ཆག་ཅན་པོ་འདི་ཡང་ཡ་མཚན་ནོ་གི། རེད། ད་ཁྱོད་གི་གད་སྙིགས་ཟིག་ད་ཁོར་ཡུག་ག་མི་གནོད་ནི་ཟིག་ཆེ་བ་རེད། ད་དེའི་ནང་གི་ར་ལྷག་པར་དུ་ཡང་ཅིག་དམིགས་བསལ་གི་ད་མོ་གི་གནོད་པ་ཆེ་ན་ཧ་ཅང་མང་གི་མོ། རེད་རེད་རེད། ཡ་ད་འདི། ད་འདི་ཆུ་ཤོག་འདི་ཅན་གོ་འདི། རེད་རེད། འགྱིག་ཁུག་འདི་ད་གནོད་ཆེ་རེད་པ། གཙོ་བོ་ད། འགྱིག་ཁུག་འདི་ད་ཡ་མཚན་ནོ་གི། འགྱིག་ཁུག་རིགས། ད་འདི་ང་ཆོ་གི་འདི་ན་ཁ་སྐད་གི་ཆུ་ཤོག་ཟེར། ཁ་སྐད་གི་འགྱིག་ཤོག་འགྱིག་ཤོག་ཟེར། ད་སྤྱིར་བཏང་གི་ཚང་མ་གི་ཅིག་མྱིང་ད་བར་ཚང་མ་གི་ཅིག་འགྱིག་ཁུག་འགྱིག་ཁུག་རེད། ཟེར་གོ་གོ། རེད་རེད། འགྱིག་ཁུག་རེད། ད་འདི་ཅན་པོ་འདི་ད་ཡ་མཚན་ནོ་གི་ད། འདི་ཅན་པོ་འདི་ཁྱོད་གི་ཁོར་ཡུག་ག་གནོད་ནི་མི་ཚད་གི། ད་གི་དེ་ཧན་ཆེ་ནི་ཆུ་ནང་ར་དེ་སོང་སོང་ཆུ་ནང་གི་སྲོག་ཆགས་ད་ཉ་ཟེར་གྱི་མེད་གི། དེ་ཚང་མ་ཡང་འདི་གི་རེད། ཞིག་གནོད་པ་ཚབས་ཆེ་ཡོད་གི། དེ་ཧན་ཆེ་ནི་ཐང་ཧང་བཞག་དང་ན་ཡང་འདི་སོག་པོ་ཟིག་སོང་སོང་སོང་ཡང་ཁྱོད་གི་སོག་པོ་ཁོག་ནས་མི་ཤི་གི་མོ། ཁྱོད་གི་གད་སྙིགས་མང་ང་ཟིག་འདི་སོང་ཤོག་གི། རེད། མ་ལོང་ཞིག་མོ་འདྲ་མི་ཅོ་ནི་ཧྲ་གསུམ་འཁྲུངས་སོང་། ཅོ་ནི་ཧྲ་གསུམ་འཁྲུངས་ནི་ཡ་ལ་ནི་རོང་འབྲོག་འཚོ་བ་སྐྱིད་སོང་། ཡ་ལ་ནི་རོང་འབྲོག་འཚོ་བ་སྐྱིད་སོང་། ཡིན་དགོས་པ་རེད། རེད་རེད་རེད། རྒན་དཔའ་ཆེན་ད་ཁྱོད་མཚོན་གྱི་ན། ད་སྨད་རྒྱུད་གངས་རིའི་འདབས་ནས། ད་ཁོར་ཡུག་སྲུང་སྐྱོང་གི་ལོ་དུ་མིན་ཟིན་གོ་རེད། འདི་ཡང་འབྲས་བུ་ར་མི་སྨིན་པ་ཟིག་ལོང་གི། དེ་ཡིན་གྱི་ན་ད་ཐོག་མར་ཁྱོད་ཁོར་ཡུག་སྲུང་སྐྱོང་ཡེད་རྒྱུ་གི་འདི་ཀུན་སློང་འདི་གང་ནས་སྐྱེས། དེ་ཕྱོགས་ནས་ཁ་བརྡ་ཟིག་ན། ད་སྟབས་ཟིག་བྲིས་དང་ལ་སོ་ཅིག་བཤད་རྒྱུ་ར་དཀའ་མོ་ཟིག་རེད་བ་ར། རེད་རེད་རེད། ཀུན་སློང་འདི་གང་ནས་སྐྱེས་ཟིག་ངས་ད་ཐིག་གི་དེ་འདང་མ་བརྒྱབ་ཟིག་མོ། རེད་རེད་རེད། ཡང་འདང་མ་བརྒྱབ་ཟིག་ད་འདི་གང་ནས་སྐྱེས་ཐལ་ཟིག་དང་ད་ཅིག་དང་མ་ཟིག་གི་ཅིག་2005-6ཟིག་གི་ལོ་ནས་བློས་ད་ཅིག་གད་སྙིགས་འཐུ་རྒྱུ་འདི་མོ་ཟིག་ཅིག་ཆི་ཟེར་དགོས་འདྲ། ང་གི་ཅིག་འདི་མོ་གི་ག་ཟིག་འདྲ་འདྲ་ཟིག་གོམས་སྲོལ་ཟིག་འདྲ་འདྲ་ཟིག་ཆགས་བཏང་ཟིག་ཡ་ད། རེད་རེད་རེད། ད་ཅིག་གོམས་སྲོལ་དུ་ཆི་ཟིག་ཆགས་ཟིག་ཟིག་དང་ཡ་ས་ཚོ་ད་ཅིག་སྤྱིར་བཏང་གི་ཅིག་ང་གི་ཅིག་བརྙན་ལེན་རྒྱུ་ར་པར་ལེན་རྒྱུ་དེ་ལྕགས་ཀྱི་དགའ་ནི་དེ་མོ་ཟིག་ཡིན་མོ། རེད་རེད་རེད། དེ་གི་ད་དེའི་ལོ་དེ་ནས་ད་ཅིག་ཞོག་ཞོག་ད་ས་ཡག་ས་ར་དེ་སོང་ར་པར་བླངས་བརྙན་བླངས་དེ་མོ་ཡི་ས་ཚོ་ད་ཞིག་གད་སྙིགས་འདི་ད་ཞིག་གཉིས་ཀ་གནོད་ནི་དེ་མོ་ཟིག་རེད། དཔེར་བཞག་ན་ད་ཅིག་འདི་སྐོམ་ཆུ་གི་ཤུབས་གི་དེ་མོ་གི་གོ་ཐོ་འདྲ་འདྲ་ད་ཅིག་འགྱིག་དམ་དེ་མོ་ཐང་ཧང་བཞག་ན་དེའི་ནང་ན་ད་ཞིག་འབུ་མང་ང་ཤི་ཡི་ད་ཅི་འདྲ་འདྲ། རེད་རེད། དེ་གི་ད་ཅིག་འགྱིག་ར་འདི་གད་སྙིགས་གི་རིགས་དེ་ད་ས་ཐོག་ཧང་བཞག་ན་དེའི་མཐའ་ཁ་ན་རྩྭ་སྐྱེས་མེད་ཅི་འདྲ་འདྲ། ད་དེ་གི་དེ་ཧན་ཆེ་ནས་ཡང་འགྱིག་ར་འདིའི་རིགས་ད་གི་སོག་ར་དེ་སི་སོང་ས་ཚོ་ཡང་དེ་ཞིག་ཁ་ཟེར་ས་ཚོ་ཤ་འཇོ་ཅི་འདྲ་འདྲ་ད་ཞིག་དེ་མོ་གནད་དོན་མང་ང་ཟིག་ཡོད་ནོ། ད་དེ་ནས་ཟིག་གི་ད་ཡིན་གི་ཡིན་གི་ད་དེ་ཅིག་གད་སྙིགས་འདི་གནོད་པ་ཡོད་ནོ་ད་ཅིག་རང་གི་ཆི་ཟེར་གོ་འདྲ་ངོས་ཟིན་འདྲ་འདྲ་སེམས་མ་འདྲ་འདྲ་ག་ཡིན་འཇོག་དེ་གི་ལྷག་པར་དུ་ཅིག་ད་2013གི་ལོ་རེད། 2013གི་ལོ་འདི་ཨ་མྱེས་རྨ་ཆེན་གི་གནས་སྐོར་རེད་མོ། རེད་རེད་རེད། སྐར་བ་རྟ་གི་ལོ་རེད་མོ། རེད་རེད་རེད། དེའི་སྐབས་སུ་དེ་ད་ང་ཨ་མྱེས་རྨ་ཆེན་ན་ད་སྐོར་ར་གནས་སྐོར་ར་ཐེངས་མ་རྐང་ཐང་ང་ཐེངས་མ་བདུན་ན་སོང་། ཨོ་ཅིར་གི། ཨོ་ལེ། ཐེངས་མ་བདུན་ན་སོང་། ད་དེའི་སྐབས་སུ་དེ་ད་པར་ར་བླངས་ནི་རེད། བརྙན་ར་བླངས་ངེ་ད་དེ་མོ་དེ་ར་ཤོར་ར་ད་རང་གི་གནས་སྐོར་ར་འཇོ་ཞོར་གི་ཤོར་ར་དེ་ཡིན་ནི་རེད། ད་དེའི་ས་ཚོ་ད་ཞིག་གནས་སྐོར་གི་འགྲམ་ནས་ད་གད་སྙིགས་ད་བཞོག་བཞོག་ནས་ད་བོད་ཁམས་གི་ས་ཆ་སོ་སོ་ནས་ད་ཞིག་མྱི་མང་ང་ཡོང་ནི་ རེད། རེད་རེད་རེད། དེ་ས་ཚོ་ད་ཞིག་ད་གད་སྙིགས་ མང་ཡིན་ན་ད་འདི་ཚོ་ཚང་མ་རེད། ད་དེ་ལོ་དེ་ད་མ་སོང་ནི་ཡོད་མ་རེད། གནས་སྐོར་ར་ཚང་མ་སོང་ནས་ད་གད་སྙིགས་དེ། རེད། གད་སྙིགས་ད་ཉིན་རེ་ཉིན་རེ་བལྟས་ན་ད་ཇེ་མང་ཇེ་མང་ཇེ་མང་རེད། སེམས་ཟིག་ག་ད་ཅིག་ཨ་ཁ་ད་འདི་མོ་ཟིག་ད་གངས་སྐོར་ཟིག་བླངས་མ་བླངས་ཡོད་ཀྱི་མ་རེད། ད་ནང་རེད། ད་ནུས་པ་ཆེ་གི་པས། ཨོ་ནུས་པ་ཆེ་གི། ད་ནང་གཅིག་འབུ་ར་ད་མང་ང་ཤོར་ཡོད་གི། ད་འགྱིག་དམ་ཁུར་ཟིག་གཡུག་བཏང་ན་ད་དེའི་ནང་ན་སྲོག་མང་ང་ཟིག་གི་སྲོག་གཅོད་དགོས་གི། ཨོ་ལེ་ཨོ་ལེ། ད་མོ་རེད། ད་བོད་གཉིས་ཀ་བལྟས་ན་ཡང་ད་ཨོ་ནོ་གི། ད་ཅིག་དེའི་བར་ད་ཟིག་ནས་བ་ལི་ད་ཅིག་གད་སྙིགས་ག་དོ་སྣང་ཡེད་རྒྱུ་གི་ཅིག་བག་ཆགས་འདྲ་འགྲོ་ཟེར་དགོས་ནི་ན་ཅིག་རེད་རེད་རེད། ག་འདྲ་འགྲོ་ད་ཅིག་དེ་མོ་ཟིག་ནས་ཆགས་ཡོང་ཐལ་ཡ་ད། རེད་རེད་རེད། ཉེ་ལམ་དུ་ཡོད་པའི་དཔལ་ཆེན་རྒྱལ་གྱིས་གད་སྙིགས་འཐུ་བའི་གྲ་སྒྲིག་བྱེད་བཞིན་འདུག་གནས་རི་ཡི་ཡིད་དུ་འོང་བའི་དྭངས་གཙང་གི་མཛེས་ལྗོངས་ལ་སྲུང་སྐྱོང་བྱེད་ཆེད། ཁོས་རང་འགུལ་གྱིས་མི་སེར་ཚོ་རྩ་འཛུགས་བྱས་ནས་གད་སྙིགས་བཏུས་པ་རེད། ལས་ཀ་དེ་འགོ་བཙུགས་ནས་ད་ལྟའི་བར་དུ་ལོ་5་ཕྱིན་ཡོད། ཁོར་ཡུག་སྲུང་སྐྱོང་མ་བྱས་སྔོན་ལ་དཔལ་ཆེན་རྒྱལ་གྱིས་ལོ་8་ཀྱི་རིང་ལ་སྤྱི་ཕན་ཞབས་ཞུ་སྒྲུབ་བཞིན་ཡོད་ལ། དམངས་སྲོལ་འཛིན་གྲྭ་བཙུགས་པ་དང་ཆུ་འགོ་སྲུང་སྐྱོང་བྱེད་པ། རི་སྐྱེས་སྲོག་ཆགས་རྟོག་ཞིབ་སོགས་མང་པོ་བསྒྲུབས་པ་རེད། འོ་ན་ཁོས་ཅིའི་ཕྱིར་ཁོར་ཡུག་སྲུང་སྐྱོང་གི་ལས་ཀ་བསྒྲུབས་པ་དང་དེའི་ཁྲོད་དུ་གཏམ་རྒྱུད་གང་དག་ཡོད་རྒྱུ་རེད། སྐུལ་སློང་ཡིན་ཟེར་དགོས་ན་ད་ཐོག་མ་ཟིག་སྐུལ་སློང་2013་2014་15་ད་དེའི་བར་གཞི་དེ་ད་མྱི་མང་ང་ཟིག་སྐུལ་སློང་ཡེད་ཐུབ་མི་ཐུབ་གི། ཨོ་རེད། ཁྱོད་གི་ས་གནས་གི་མང་ཚོགས་ག་དེ་འདུ་ཤེས་དེ་ཡིན་ཚོད་ད་ཆགས་མ་ཐུབ་གི། རེད། རེད། ད་འདི་ཕན་གི་ཟེར་དགོས་འདྲ། རེད་རེད། ཕན་པ་ར་ད་ཆི་ཟིག་དགོས་ནི་ན་འདི་ཁོར་ཡུག་དེ་འདི་གད་སྙིགས་ར་འདི་གནོད་པ་ཆི་ཟིག་དགོས་ནི་ན་དེ་རུ་དེ་ད་དེ་བཤད་གི་བཞུགས་གི་ར། རེད་རེད། དྲིལ་བསྒྲགས་ཡེད་གི་བཞུགས་གི་ར་ད་དེ་མོ་ཡིན། ཨོ་རེད་རེད་རེད། ད་དེ་མ་ཡིན་པའི་ད་བྱེད་སྒོ། དེ་ཕན་ཆད་ནི་ད་དེ་མ་ཡིན་པའི་བྱེད་སྒོ་ད་འཁྲབ་སྟོན་གི་རྣམ་པ་ད་ངི་ཆོ། ཨོ་ད་འཁྲབ་སྟོན་འདྲ་ཡིན་ནི་རེད། འཁྲབ་སྟོན་ཡིན་ནི་རེད། ངི་ཆོ་ད་ངི་བཟང་ས་ཚང་མ་ཅིག་གླུ་ལེན་འབྱོར་དགའ་ནི་ད་ཅིག་དེ་མོ་ཏག་ཏག་རེད་རེད་རེད། ཁ་ཤགས་བཤད་ནི་ར་ཡོད་ནི་རེད། གླུ་ལེན་ནི་ར་ཡོད་ནི་རེད། དེ་གི་སྒྲུང་བཤད་ནི་ར་ཡོད་ནི་རེད། ད་ཁིར་གི་སྒྲུང་བཤད་ནི་རེད། ཨོ་རེད། སྒྲུང་བ་ངི་ཆོ་གི་སྒྲུང་བ་རེད། སྒྲུང་བཤད་ནི་རེད། དེ་མོ་ཡིན་ད་རེད། དེ་གི་ད། དེ་གི་ལྷག་པར་དུ་དེ་མོ་གི་འཁྲབ་སྟོན་གི་དེ་མོ་གི་བྱ་འགུལ་འདྲ་འདྲ་སྤེལ་ན་དེའི་ཐོག་ས་གནས་གི་མང་ཚོགས་ད་མྱི་མང་ང་འདུ་ཐུབ་གི་མོ། རེད་རེད། མྱི་མང་ང་འདུས་ན་ད་དེའི་གོ་སྐབས་དེ་བེད་སྤྱད་རྒྱུ་རེད། ད་ཐོག་ཡང་ཅིག་དགེ་རྒན་འདྲ་འདྲ་དེ་མོ་གདན་ཞུ་ཡི་ར་དེ་མོ་ཡང་ཅིག་ཁོར་སྲུང་གི་ཆེད་མཁས་པ། ཨོ་ཁོར་སྲུང་གི་ཆེད་མཁས་པ་དེ་མོ་གདན་འདྲེན་ནས་ཁྱེར་ཡོང་ར་དེ་ཅིག་ཡང་སློབ་གསོ་འདྲ་འདྲ་རྒྱག་གི་བཞུགས། དེ་གི་དེ་ཕན་ཆད་ནས་ཡང་ཅིག་གླུ་ར་ད་འདི། ཁ་ཤགས་བཞད་གད་ཅན་པོ་འདིའི་ནང་ང་ཡང་ཅིག་རང་གི་ཚིག་ར་གང་གི་ཆ་ནས་ཡང་འདི་ཁོར་ཡུག་སྲུང་སྐྱོབ་གི་ནང་དོན་ཟེར་དགོས་འདྲ། ཨོ་རེད། དེ་ནང་སློབ་གསོ་གི་ཕྱོགས་གི་དེ་མོ་གི་གླུ་ཚིག་ར་དེ། ད་དགེ་རྒན་དཔལ་ཆེན་སྐྱབས་རང་ཡིན་ད་ཁོར་ཡུག་སྲུང་སྐྱོབ་གི་དེའི་བྱ་བ་དེའི་ཁྲོད་ནས་ད་གཞན་པ་དེ་ཁོར་ཡུག་སྲུང་སྐྱོབ་གི་འདུ་ཤེས་དེ་ཆགས་རྒྱུའི་ཆེད་དུ་ད་གང་ཡིན་ན་དྲིལ་བསྒྲགས་ཡིན་ན་ཧྲ་གི། གང་ཡིན་ན་འདུ་ཤེས་ཕྱོགས་གཅིག་ག་གི་དེའི་རེད་རེད། དེའི་ཕྱོགས་ག་ཅིག་གི་བསམ་བློ་དང་བསམ་གཞིག་སྐྲུན་ཟེར་དགོས་ནི། རེད་རེད་རེད། ད་ཅིག་རང་གི་ར་ཅིག་སློབ་སྦྱོང་ཟེར་དགོས་ན་ད་འདི་ནས་དགེ་རྒན་དཔལ་ཆེན་སྐྱབས་ཀྱིས་ཅིག་ཚིག་རེ་བྲིས་ཅིག་གླིང་སྒྲུང་ནང་གི་མ་ཡིན་པའི་ད་ཁིར་གི་ཁོར་ཡུག་དང་འབྲེལ་བ་བའི་ཟེར་དགོས་ནི། རེད་རེད། དེ་མོ་རེ་བྲིས་ཡང་ཚོང་འདི་བཤད་ན་ཅིག་མང་ང་ཟིག་ཅིག་ཉན་ནི་ཟེར་དགོས་ནི། རེད་རེད། དེ་མོ་ཟིག་དེ་ཅིག་ཡང་ཅིག་སྐད་སྙན་མོ་ཟིག་དང་དེ་ཉན་དགོས་ན་མ་ཐུབ། ཚང་མ་གི་ཡང་དེ་ཅིག་མི་སྣ་གོ་མ་མྱོང་དེ་མོ་ཟིག་ཟེར་དགོས་ནི། རེད་རེད། དེ་མོ་ཟིག་ཉན་གི་ཉན་གི་ད་སེམས་མ་ཅིག་འདི་ཤི་ཁོ་དེ་མོ་ཟིག་ཡ། རེད་རེད། ད་ངས། ཡ། ཅིག་ཤིག་སོང་ཟིན་ཐོང་བ། ལ་ལ་ཟོ་ལ་མོ་ལོ་ཨ་ལ་རི་ལེ་ན་ཡ། ལ་ཐ་ལ་ཟོ་ལ་ཡི་ལོ་ལེན་ལུག་ཟི་རི་ལེ་ཡ། སྐྱབས་བླ་མ་ཟོ་ཡོད་མ་ལོ་དཀོན་མཆོག་རིགས་གསུམ་ཡ། མི་འདྲ་མི་ལ་ཟོ་སྐྱེ་བོ་ལོ་རྒྱན་དུ་རི་བཞུགས་ཡ། ས་འདི་ཡི་བཟོ་ས་ངོ་ལོ་མ་ཤི་ཟིག་ན་ཡ། ས་རྨ་ཡུལ་བཟོ་གླིང་གི་ལོ་ས་ཆ་ཟིག་རེད་ཡ། ས་མྱང་བྲག་བཟོ་དར་ངོ་ལོ་ཕྱུག་མོ་ཟིག་རེད་ཡ། བུ་ང་འདྲ་བཟོ་ང་ངོ་ལོ་མ་ཤི་ཟིག་ན་ཡ། ང་བོ་ཕྲུག་བཟོ་མི་ཆུང་ལོ་ཁ་བདེ་བཟོ་ཟེར་ཡ། ཡང་དེ་ནས་བཟོ་ཉོན་དང་ལོ་འདྲ་མ་ཟིག་ལ་ཡ། ཡར་བལྟས་ན་བཟོ་གངས་ཟིག་ལོ་རིག་རྒྱུ་ཟིག་བོ་ཡ། གངས་དཀར་རི་བཟོ་རྨ་རྒྱུད་ལོ་འོམ་ར་ཟིག་རེད་ཡ། བོད་ཁ་བ་བཟོ་ཅན་གི་ལོ་བླ་རི་ཟིག་རེད་ཡ། མར་བལྟས་ན་བཟོ་ཆུ་ཟིག་ལོ་བཞུར་རྒྱུ་ཟིག་ག་ཡ། ཆུ་ཡག་པ་བཟོ་རྨ་ཀླུང་ལོ་སྔོན་མོ་ཟིག་རེད་ཡ། རེད་རེད་རེད། ད་ཐེངས་ཀྱི་ན་ད་གད་སྙིགས་དེ་མོ་མང་ང་ཟིག་ ད་ཅི་བྱ་བོ་དེ་འདི་ཨ་མྱེས་རྨ་རྒྱལ་འདི་སྐོར་ར་ཡི་ད་དེ་གད་སྙིགས་མང་བ་ཐིག་སོང་། གད་སྙིགས་དེ་ཁྱེད་ཀྱིས་བདག་ཡིན་ནི་རེད། ད་བདག་གི་ཕྱོགས་ནས་དོ་དམ་ན་འདྲ་གད་སྙིགས་དེ་ཅི་བྱ་བོ་ཁྱེད་ཀྱིས་བརིས་དེ་ཡོང་སོང་ཟིག་རེད། ད་ངི་ཆུ་ད་སྤྱིར་བཏང་གི་ཆི་ཟེར་གོ་འདྲ་ད་ཚོགས་པ་ཟེར་ན་ར་མི་འགྲིག་གི་པ། ད་རང་གི་འདོད་མོས་ལྟར་ར་རང་གི་དགའ་མོས་ལྟར་ར་ཅིག་འདི་ཡི་ར་འདི་ཁོར་ཡུག་གཙང་སྦྲ་ཡི་ར་དེ་ཡི་ག་ཡི་འཇོག་གོ་ནི་ད་དེ་མོ་ཏག་ཏག་རེད་མོ། རེད་རེད་རེད། དེ་གི་ད་གད་སྙིགས་འདི་ད་ངི་ཆུ་གི་སྤྱིར་བཏང་གི་ད་རང་རང་གི་མྱི་སྒེར་གི་སྒོར་མོ་ཧ་ལི་བྲལ་ལི་ར་ད་གི་རླངས་འཁོར་གི་གླ་ར་ད་རང་རང་གི་ཧ་ལི་བྲལ་ད་གི་ས་གནས་གི་ས་གནས་སྲིད་གཞུང་ར་འདི་གི་ཡང་གད་སྙིགས་འཕེན་ས་དེ་མོ། ཨོ་ད་གི་གད་སྙིགས་འཕེན་ས། ཨོ་གད་སྙིགས་འཕེན་ས་དེ་མོ་ལུས་ཡོད་ནི་རེད་མོ། རེད་རེད། དེ་གི་དེའི་ནང་དྲུད་ནི་ར་ཡོད་ནི་རེད། ད་ཐོག་མར་དེའི་ནང་དྲུད་ནི་རེད། དེ་གི་ཁྱོད་ཚོ་ད་ལོ་གཉིས་ཙམ་མོ་ཟིག་ད་གད་སྙིགས་གི་རིགས་འདྲ་འདྲ་བཀར་ནི་རེད། གད་སྙིགས་གི་རིགས་བཀར་རེད། ད་དཔེ་བཞག་ན་ད་ཅིག་འགྱིག་དམ་གི་རིགས་འདྲ་འདྲ། ད་ཅིག་ཤེལ་ཕང་གི་རིགས་འདྲ་འདྲ། ད་ཅིག་ལྕགས་གི་རིགས་འདྲ་འདྲ། ད་ཅིག་འདི་མོ་སྐོར་ཟིག་བཙོང་ན་ཆོག་ནི་དེ་མོ་ཡོད་གི་མོ། རེད་རེད། བཙོང་ན་ཉོ་ནི་ཡོད་གི་མོ། རེད། དེ་ཅན་པོ་དེ་ཡང་རིགས་བཀར་རེད་ད་ལི་ར་ཡང་བཙོང་བཏང་ནི་རེད། བཙོང་བཏང་ནི་རེད། དེ་གི་ད་དེ་ཧན་ཆི་ནི་ད་ཡང་ཅིག་ཤིང་གི་རིགས་འདྲ་འདྲ། ད་ཅིག་རིའི་གི་རིགས་འདྲ་འདྲ་ཟེར་གོ་འདྲ། རེད་རེད། རིའི་ངོ་མ་ད་འུ་ཆོ་གི་མ་མོག་ཅན་གོ་གི་ན། རེད། དེའི་རིགས་འདྲ་འདྲ། དེ་གི་དེ་མོ་སྐོར་ཡང་སྲེག་བཏང་ཆོག་ནི་སྐོར་ཟིག་གི་མོ། རེད་རེད། དེ་ཅན་པོ་དེ་སྲེག་བཏང་ནི་རེད། ཨོ་ད་ས་ཚིགས་ས་ཚིགས། ཨོ་ས་ཚིགས་ས་ཚིགས་ནས་སྲེག་བཏང་ནི་རེད། དེ་གི་ད་ཅིག་ས་འོག་ལམ་བཏང་ན་ཡང་རེམ་མ་མེད་པར་གི་ལོང་འཇོག་ནི་རུ་འཇོག་ནི་དེ་མོ་གི་སྐོར་ཅན་པོ་དེ་ས་འོག་ལམ་བཏང་ནི་རེད། རེད། དེ་དང་སོགས་དཔེ་བཞག་ན་ལོ་ཚིགས་དེ་མོ་ཟིག་གི་རུ་འཇོག་གི་མོ། རེད། ད་གད་སྙིགས་གི་བདག་ཡེ་སོ་ན་འགྲོ་ད་དེ་མོ་ཟིག་རེད་ཡ་ད། ད་དེ་ཡིན་ན་ད་དཔེར་ན་ད་མ་འོངས་པ་དཔེར་ན་ད་ཁོར་ཡུག་སྲུང་སྐྱོབ་གི་འདིའི་ཕྱོགས་ད་ང་ཚོ་ད་བོད་པ་ཟེར་ན་ཆོག་གི། ད་མི་སུ་དང་སུ་ཡིན་རུང་གི་ཅིག་དོ་སྣང་བྱེད་དགོས་ས་ཆི་ཟིག་ཡོད་གི་དེའི་ཕྱོགས་ནས། ད་དོ་སྣང་བྱེད་དགོས་ས་ཟེར་ན་ཆོག་གི། ད་ཁྱོད་གི་ད་གཙོ་བོ་ཁོར་ཡུག་སྲུང་སྐྱོབ་གི་འདིའི་འདུ་ཤེས་འདི་རང་གི་སེམས་མ་ཆགས་རྒྱུ་ད་དེ་རེད། གཙོ་བོ་དེ་རེད། ཨོ་ཡ། གཙོ་བོ་དེ་རེད། ད་གཙོ་བོ་རང་གི་སེམས་འདི་ཁོར་ཡུག་གཙང་སྦྲ་གི་ཕྱོགས་ཡིན་ན་ཆོག་གི། སྲུང་སྐྱོབ་གི་ཕྱོགས་ན་ཆོག་གི། འདི་འདུ་ཤེས་འདི་རང་གི་སེམས་མ་ཆགས་བཏང་ན། ད་དཔེ་བཞག་ན་གད་སྙིགས་ཟིག་གཏོར་ན་ར་ཅིག་སེམས་གི་གད་སྙིགས་རང་གི་སེམས་གི་གད་སྙིགས་དེ་མེད་པར་གི་བཏང་ན་ཅིག་ལྟག་གི་གད་སྙིགས་ར་ཡོད་ཀྱི་མ་རེད། ད་དེ་མོ་ཟིག་རེད། རེད་རེད་རེད། ཨོ་ཡ། རང་གི་གད་སྙིགས་རང་གི་བདག་གི་ཅིག་ད་དེ་རེད། དེ་ཆི་ཟིག་གོ་དེ་བག་ཆགས་དེ་རང་གི་སེམས་མ་འཇོག་རྒྱུ་ད་དེ་རེད། རེད་རེད། རེད་བསམ་གི། ད་ངའི་ལྟ་ཚུལ་ཡིན་ན། ཡ་ད་ཚང་མ་ཅིག་ཁོར་སྲུང་གི་འདུ་ཤེས་དེ་ཆགས་གི་བཞག་བཏང་ན་ནག་ཞིག་ཧ་ཅང་གི་རྩ་གི་མ་གཏོགས། ཨོ་ལེ། ད་ཁྱོད་དཔེར་ན་ཅིག་འགྱོ་གོ་ནི་ཟིག་ན་ར་ད་ག་ཟིག་ནག་ཞིག་སྤང་སྐྱིད་པོ་ཟིག་ན་ཆོག་གི། སྤང་ཐང་ཟིག་ན་དུམ་ཅིག་གནས་སྐབས་ཅིག་སྤྲོ་སང་ཟིག་ཡིན་ད་སྐོམ་ཆེ་རིང་ཐུང་ངེས་ཅིག་ཟ་མ་རེ་ཟོས་བཏང་ན་རང་གི་ཤུགས་གི་དེ་བདག་ཡིན་ཏེ། རང་ཉིད་གི་བདག་ཡིན་ཏེ། རེད་མོ། ད་དེ་ཡོད་སོང་ང་ཚོ་ད། ཨོ་ལེ། རང་གི་གད་སྙིགས་རང་གི་བདག་ཡིན་ཏེ་ཡོད་རྒྱུ་ཅིག་ན་ཡང་། ཁོ་ཚོ་གཅིག་པུ་ཡིས་ཧུར་ཐག་བྱས་པས་མི་ཆོག་པར། གནས་འདིར་ཡོང་མཁན་གྱི་མི་ཡོད་ཚད་ལ་ཁོར་ཡུག་སྲུང་སྐྱོང་གི་འདུ་ཤེས་ཇི་ལྟར་ཡོད་འཇུག་དགོས་པའི་ཐད་ལའང་པར་ཆས་རྒྱལ་གྱིས་དཀའ་ལས་མང་པོ་བརྒྱབ་ཡོད་རེད། ང་ཚོས་ཀྱང་ཁོང་གིས་དཀའ་ལས་བརྒྱབ་པ་དེ་སྟོང་ཟད་དུ་མི་འགྱུར་བའི་རེ་བ་ཡོད། གླུ་སྐད་ཁྲོད་ཀྱི་ཕ་ཡུལ་ཅེས་པའི་ཚན་པ་ནང་དེ་རིང་ཁྱེད་ཚོ་ལ་གཅིག་སྒྲིལ་རྫོང་དཔལ་ཡུལ་ཤང་གི་གཡུ་འབྲུག་ངོ་སྤྲོད་བྱ་རྒྱུ་ཡིན། གཅིག་སྒྲིལ་རྫོང་དཔལ་ཡུལ་ཤང་ནི་གཉན་པོ་གཡུ་རྩེ་ཡི་རི་འདབས་ལ་ཆགས་ཡོད། གནས་འདི་ཡི་ཡུལ་ལྗོངས་ཤིན་ཏུ་མཛེས་པ་མ་ཟད་མི་རྣམས་གླུ་དང་གར་ལ་མཁས། དེ་རིང་ང་ཚོས་མཉམ་དུ་གཡུ་འབྲུག་གིས་ཕ་ཡུལ་ལ་ཕུལ་བའི་བསྟོད་གླུ་ལ་གསན་པར་བྱ། རེད། རྣམ་པ་ཚོ་སྐུ་ཁམས་བཟང་། གནས་འདི་ནི་གཉན་པོ་གཡུ་རྩེའི་འདབས་རོལ་ན་ཡོད་པའི་དཔལ་ཡུལ་ཡུལ་ཚོ་ཡིན། ང་གཡུ་འབྲུག་ཡིན། ངའི་ཕ་ཡུལ་ནི་མཛེས་སྡུག་ལྡན་པའི་རི་ཆུ་ནགས་གསུམ་དང་གླུ་གར་གྱི་རྒྱ་མཚོ་ཡིན། ངའི་ཕ་ཡུལ་གཉན་པོ་གཡུ་རྩེ། ངས་ནམ་ཡང་ཁྱེད་ལ་བསྟོད་གླུ་ལེན། སྟོད་ཡུལ་ན་གངས་རྫ་གངས་རྫ་འདྲེས་མ་ཞིག་ཤར་གཉན་པོ་གཡུ་རྩེ་གཡུ་རྩེ་གནས་རི་ལ་རེད། རི་འདི་ཡི་ངོ་སོ་ངོ་སོ་ཡར་ལ་བསྟོད། ལྷ་བདེ་མཆོག་ནོར་བུའི་ནོར་བུའི་ཕོ་བྲང་ལ་རེད། ཡེ། ཕ་ཡུལ་གཡུ་རྩེ་ཡེ། ང་ཡི་བླ་རི། ངའི་ཕ་ཡུལ་གཉན་པོ་གཉན་པོ་གཡུ་རྩེ་ལ་རེད། བར་ཀ་ན་མཚོ་སྨད་མཚོ་སྨད་འདྲེས་མ་ཞིག་ཤར་བྱེ་མཚོ་གཡང་གི་གཡང་གི་མེ་ལོང་ལ་རེད། མཚོ་འདི་ཡི་ངོ་སོ་ངོ་སོ་ཡར་ལ་བསྟོད། ཀླུ་དུང་སྐྱོང་དཀར་པོའི་དཀར་པོའི་བཞུགས་གནས་ལ་རེད། ཡེ། ཕ་ཡུལ་གཡུ་རྩེ་ཡེ། ང་ཡི་བླ་རི། ངའི་ཕ་ཡུལ་གཉན་པོ་གཉན་པོ་གཡུ་རྩེ་ལ་རེད། གཉན་པོ་གཡུ་རྩེ་ལ་རེད། མཇུག་མཐར་ཁ་བ་གངས་རིའི་ལྗོངས་ཀྱི་བོད་རིགས་སྤུན་ཟླ་རྣམ་པས་བྱ་བཞག་ཐམས་ཅད་ཡར་ངོའི་ཟླ་ལྟར་འཕེལ་ཞིང་བསམ་དོན་ཡིད་བཞིན་དུ་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལས་གངས་རི་རྩྭ་ཐང་རེད། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ནི་གངས་རི་རྩྭ་ཐང་གི་དགའ་ཚལ་ཚན་པ་རེད། རྣམ་པ་ཚོས་གཟིགས་པར་དགའ་བསུ་ཞུ། ང་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། དེ་ཡང་ད་གྲོགས་པོ་གཅིག་གིས་ཨ་ལ་ཨ་ལ་ལ་མོ་ཟེར་བའི་གི་བོད་གླུ་དེ་གསན་མྱོང་ཡོད་རྒྱུ་རེད་བསམ་འདུག་གླུ་དབྱངས་འདི་འདྲ་ཞིག་ནི་བོད་ཁུལ་གྱི་ས་ཆ་སོ་སོ་ལ་ད་ལྟ་དར་ཁྱབ་ཆེན་པོ་འགྲོ་བཞིན་འདུག་ཨ། གླུ་དབྱངས་དེ་ལེན་མཁན་ནི་བོད་ཀྱི་ན་གཞོན་གླུ་པ་གསལ་བཀྲ་རེད། ཕ་ཡུལ་མགོ་ལོག་རྨ་ཆེན་རྫོང་ནས་རེད་འདུག་ཨ། དེས་ན་ཉེ་དུས་གསལ་བཀྲའི་གི་ཆེད་སྒྲིག་གསར་པ་རང་ཉིད་ལ་ཡིད་ཆེས་དགོས་ཟེར་བ་དེ་ཡང་ལེན་ནས་ཚར་གྲབས་རེད་འདུག་ང་ཚོས་ཀྱང་རེ་སྒུག་ཆེན་པོ་ཡོད། དེ་རིང་ང་ཚོས་མཉམ་དུ་མགོ་ལོག་ར་གླུ་པ་གསལ་བཀྲ་དང་ཚེ་ཤེས་གཉིས་ཀྱིས་མཉམ་ལེན་བྱས་པའི་རྨི་ལམ་དམར་པོ་ཟེར་བ་འདི་ལ་ཅིག་ཉན་རྒྱུ་ཡིན། Yeah. I wanna say something about my life. Ah, yeah. སྙིང་ཁྲག་མེ་རུ་འབར་བའི་ལོ་དེའི་ནང་ཁ་དང་བོ་ཡི་དྲང་ལོང་ལ་ལམ་དུ་སོང་སུ་བྱས་མྱོང་། རེ་དོགས་དང་ཕུགས་བསམ་ལ་ངན་པའི་ཁྱོད་དང་ང་ལོ་ནས་ལོ་དང་ཟླ་ནས་ཟླ་བཞིན་ཞག་ནག་360་མོ་ཞིག་ཏུ་དཀའ་སྡུག་ཁྲོད་ནས་བཞུར་སོང་། ཁྱེད་ལ་དབང་བའི་ཕུགས་འདུན་ཞིག་ཡོད་ལ་ང་ལ་དབང་བའི་རྨི་ལམ་ཞིག་ཡོད། དེ་ནི་ལྷ་ཡི་ལུང་བསྟན་ལས་བཀོད་པ་གང་ཡང་མིན་པར་སྙིང་གི་ཐུབ་པའི་མཐོང་བའི་རེ་བའི་དྭངས་མ་དེ་ཡིན། དུས་གསུམ་དྲོན་མོ་དྲོན་མོ་དེ་ཁྱོད་ལག་ཏུ་ཡོད། རེ་བའི་མིག་ཟུང་མིག་ཟུང་དེ་ཁྱོད་ལ་སྤྲད་ཡོད། ང་ཡི་རྨི་ལམ་དམར་པོ། ཁྱོད་འཚོ་བ་ཡི་ཁ་དོག་ཡིན་ལ་ལང་ཚོ་ཡི་བཀྲག་མདངས་ཡིན། ཉིན་རྒྱབ་ཀྱི་ལ་ཀླི་རེ་རེའི་རྨི་ལམ་དེའི་བརྒྱུད་རིམ་ཡིན་ལ་ངལ་དུབ་ཀྱི་ངལ་ཆེ་རེ་རེའི་རྨི་ལམ་དེའི་ཟིན་མ་ཡིན། ལམ་དུ་ཆས་དགོས། ད་དུང་འགྲོ་དགོས། ཤ་ཟ་རིགས་ལ་ཐུག་ཀྱང་འགྲོ་དགོས། རིག་པ་ཐང་ལ་བརྡར་གྱིན་འགྲོ་དགོས། ལང་ཚོ་སྐྱིད་པོ་སྐྱིད་པོ་ཅང་རེད། ཀུན་ལྡན་འཇའ་ཡི་དང་རེད། ཤ་ཟ་རིགས་ལ་ཐུག་ཀྱང་འགྲོ་དགོས། ལུས་ལ་ཁུག་པ་ཁུག་པ་མེད་ཀྱང་ལམ་འདིར་ཅི་ནས་འགྲོ་དགོས། རིག་པ་ཐང་ལ་བརྡར་གྱིན་འགྲོ་དགོས། སོ་སོ་སེམས་ན་སེམས་ན་ཡོད་པའི་སེམས་ཀྱི་རི་མོ་འབྲི་ རེ་བ་དེ་རྒྱང་ལ་བསྐྱོད་རྒྱུ་ལམ་ནས་དེ་རྒྱང་ལ་ལྟ་རྒྱུ་གླུ་རིང་བོ་ཐང་ནས་བླངས་ཡོད། དབྱངས་སྙན་མོ་བདག་ལ་འཁོར་བའི་དབྱངས་རྟ་ལ་བརྒྱུས་པའི་གླུ་ཚིག་རེ་རེ་རྨི་ལམ་དམར་པོ་གཏམ་རྒྱུད་ཡིན་ལ། གཏམ་རྒྱུད་དེ་ན་རེ་བ་ཡོད། རྒྱལ་ཁ་ཡོད། ཕུགས་བསམ་ཡོད། སྙིང་སྟོབས་ཡོད། ད་དུང་ཕམ་ཁ་ལ་ཐོབ་པའི་ངལ་གྱི་ཙ་ར་ར་མིག་ཆུ་ཤ་ར་ར། འོན་ཀྱང་ཆེས་དྲག་པའི་རེ་བ་དག་གིས་མགོ་བོ་ཡར་ལ་བཀྱགས་ནས་གོམ་པ་མདུན་དུ་སྤོས། ཁ་གི་ཨམ་གཙིགས་བསྡམས་ནས་སྤོབས་པ་དགུང་དུ་བསྟད། ཀི་བསྭོ་དང་ལྷ་རྗེ་ཁྲོད་ནས་བཀྲ་ཤིས་དང་ཁ་གཡང་མཉམ་དུ་ལམ་དུ་ཆས་དགོས། ད་དུང་འགྲོ་དགོས། ཤ་ཟ་རི་ལ་ཐུག་ཀྱང་འགྲོ་དགོས། འགྲོ་དགོས། འགྲོ་དགོས། རིག་པ་ཐང་ལ་བརྡར་གྱིན་འགྲོ་དགོས། འགྲོ་དགོས། འགྲོ་དགོས། ཕུགས་བསམ་རིང་མོ་དེ་མ་ཉལ་བར་དུ། རྨི་ལམ་དམར་པོ་དེ་མ་འགྲུབ་བར་དུ། ཡོད་ཚད་གཏོར་ཆོག་ཡོད་ཚད་ལ་གཡུག་ཆོག་གཡུག་ཆོག་རེ་བ་དང་ཡིད་ཆེས་ཅན་གྱི་ཁྱོད་དང་ངའི་འབྲལ་མི་ཉན། སོ་སོར་དབང་བའི་རྨི་ལམ་དམར་པོ། རྨི་ལམ་དམར་པོ་དེ། ལང་ཚོ་སྲིན་པོ་སྲིན་པོ་འཇའ་རེད། ཀུན་ལྡན་འཇའ་ཡི་དང་རེད། ཤ་ཟ་རི་ལ་ཐུག་ཀྱང་འགྲོ་དགོས། འགྲོ་དགོས། ལུས་ལ་ཁུག་པ་ཁུག་པ་མེད་ཀྱང་། ལམ་འདིར་ཕྱིན་ནས་འགྲོ། རིག་པ་ཐང་ལ་བརྡར་གྱིན་འགྲོ། འགྲོ། སེམས་ན་སེམས་ན་ཡོད་པའི་སེམས་ཀྱི་རི་མོ་འབྲི། ཤ་ཟ་རི་ལ་ཐུག་ཀྱང་འགྲོ། འགྲོ། འཇིག་རྟེན་སྲིད་པ་སྲིད་པ་གང་ཡིན། བདག་པོ་ཁྱོད་དང་ཁྱོད་དང་ང་ཡིན། རིག་པ་ཐང་ལ་བརྡར་གྱིན་འགྲོ། འགྲོ། རེ་བ་དེ་རྒྱང་ལ་བསྐྱོད་རྒྱུ་ལམ་ནས་དེ་རྒྱང་ལ་ལྟ་རྒྱུ་གླུ་རིང་བོ་ཐང་ནས་བླངས་ཡོད། དབྱངས་སྙན་མོ་བདག་ལ་འཁོར་བའི་དབྱངས་རྟ་ལ་བརྒྱུས་པའི་གླུ་ཚིག་རེ་རེ་རྨི་ལམ་དམར་པོ་གཏམ་རྒྱུད་ཡིན་ལ། གཏམ་རྒྱུད་དེ་ན་རེ་བ་ཡོད། རྒྱལ་ཁ་ཡོད། ཕུགས་བསམ་ཡོད། སྙིང་སྟོབས་ཡོད། Yeah, this is my life. འདི་ནི་ང་ཚོ་ལ་དབང་བའི་རྨི་ལམ་ཡིན། Yeah. རེད། ད་བརྙན་འཕྲིན་འདི་གི་གྲོགས་པོ་མང་པོ་ཞིག་གཉན་པོ་གཡུ་རྩེ་ལ་འགྲོ་མྱོང་མེད་ན་ཡང་གོ་མྱོང་ཡོད་རྒྱུ་རེད་བསམ་འདུག་གཉན་པོ་གཡུ་རྩེ་ནི་མགོ་ལོག་གཅིག་སྒྲིལ་རྫོང་ལ་ཡོད་པའི་མདོ་སྨད་ཀྱི་གཞི་བདག་ངོ་མཚར་བ་ཞིག་རེད་ལ། རྒྱལ་ཁབ་རིམ་པའི་གི་ས་གཤིས་གླིང་ཀ་དང་དབྱེ་དབྱིབས་བཞི་ལྡན་གྱི་མཛེས་ལྗོངས་ཁྱད་དུ་འཕགས་པ་ཞིག་རེད། དེ་ཡང་ད་གྲོགས་པོ་ཚོ་མགོ་ལོག་ལ་འཁྱམས་འགྲོ་བའི་གི་གྲ་སྒྲིག་འདྲ་ཡོད་ན། གཉན་པོ་གཡུ་རྩེ་ལ་ཡིན་གཅིག་མིན་གཉིས་ཀྱིས་འཁྱམས་ས་སོང་དང་། ངོ་མ་ཡུལ་ལྗོངས་ཧ་ཅང་མཛེས་པོ་ཞི་མོ་ཡོད་ལེ་རེད། གཟིགས་མོ་ལྷན་རྒྱས། ད་ལྟ་ནི་གཞས་ར་ཁྲ་མོའི་གི་དུས་ཚོད་རེད། དབྱར་ཁ་ད་བོད་ཁུལ་གྱི་ས་ཆ་སོ་སོ་ལ་ཤིག་ཤིག་འདུག་པའི་གི་སྲོལ་ཡོད་ལེ་རེད། ཁ་སང་སྐད་འཕྲིན་ཐོག་ནས་ཏྲེ་ཧོར་གནའ་བྲོ་ཡི་གི་བརྙན་ཐུང་ཞིག་རིག་བྱུང་། ངོ་མ་ཕ་ཡུལ་ཧ་ཅང་དྲན་འདུག་ཨ། ཡ། གཟིགས་མོ་ལྷན་རྒྱས། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་མཚམས་བཞག་ལེ་ཡིན། རྣམ་པ་ཚོས་གཟིགས་པ་ཐུགས་རྗེ་ཆེ། རེད། གཟིགས་མོ་ལྷན་རྒྱས། ཁྱེད་ཀྱིས་ང་ཚོའི་ལེ་ཚན་ལ་གཟིགས་ཚར་རྗེས་དགོངས་འཆར་འདྲ་ཡོད་ན། འཆར་ཤེལ་གོང་གི་མཚན་ཉིད་ཨང་གྲངས་བཤེར་འབེབས་བྱས་ནས་ཐད་ཀར་ང་ཚོ་དང་འབྲེལ་བ་གནང་རོགས། ལེ་ཚན་རྗེས་མའི་གངས་རི་རྩྭ་ཐང་ལེ་ཚན་ནང་ང་ཚོ་སླར་ཡང་མཇལ། ད་ཚང་མ་ཚེ་རིང་། ཚེ་རིང་། ཚེ་རིང་།